ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ང་ཚོའི་སྒྲ་འཇུག་ཁང་ནང་ལོགས་ལ་ཡ་བོད་མི་གློག་བརྙན་བཟོ་སྐྲུན་པ་གཞན་ཕན་ཁྱིམ་གསར་ལགས་དེ་ཕེབས་ཡོད། ད་ལྟ་གཞན་ཕན་ཁྱིམ་གསར་ལགས་ཀྱིས་རྒྱ་གར་གྱི་གློག་བརྙན་Broken Wings་ཞེས་པ་དེ་ད་བཟོ་སྐྲུན་གྱི་ལས་དོན་ཆ་ཚང་གྲུབ་ནས་ད་ལྟ་ད་མར་ཕྱི་ལོགས་ལ་ཡ་འདོན་སྤེལ་གནང་ལ་རན་པ་ཆགས་བསྡད་ཡོད་པ་དང་། ཨ་ནི་ཁོང་གིས་ཉེ་ཆར་ད་གཟའ་འཁོར་སྔོན་མའི་གི་གཟའ་མཇུག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་གི་ད་སྲི་ཞུ་ལས་བྱེད་ཚང་མ་ལ་ཡ་ད་གློག་བརྙན་དེ་དམིགས་བསལ་གྱི་གཟིགས་འབུལ་ཅིག་ཞུས་གནང་ཡོད་རེད། ཨ་ནི་ད་ཐོག་མ་དེ་ལ་ངས་གཞན་ཕན་ཁྱིམ་གསར་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ང་ཚོའི་སྒྲ་འཇུག་ཁང་ནང་ཐེངས་མ་དང་པོ་ཕེབས་རོགས་འདི་ལ་ཡ་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་འོང་། གཞན་ཕན་ལགས། ད་སྔོན་མ་ཐེངས་མ་གཅིག་ང་ཚོ་ཕར་ཚུར་བཀའ་མོལ་ཞུ་ཡའི་གོ་སྐབས་ཅིག་བྱུང་ཡོད་རེད་བ། སྐབས་དེ་དུས་སྐབས་ལ་གཞན་ཕན་ལགས་ཀྱིས་ད་ལྟ་ལྷ་ས་བྷ་ལུས་ལབ་ནས་ད་ལྟ་བོད་པའི་གི་ད་འཁྲབ་སྟོན་པ་རྐྱང་རྐྱང་མཉམ་དུ་ད་གློག་བརྙན་ཐུང་ཐུང་ཅིག་འདུག་སྟོན་སྤེལ་གནང་བ་དང་འབྲེལ་ནས་ང་ཚོ་བཅར་འདྲི་ཞུ་ཡས་བྱུང་ཡོད་རེད། ད་འདི་ཕལ་ཆེར་ལོ་བཞི་ལྔ་ཅིག་སྔོན་ལ་རེད་བ། དེ་བྱེད་དུས་ད་ད་ལྟ་གཞན་ཕན་ཁྱིམ་གསར་ལགས་ཀྱིས་ད་རྒྱ་གར་གྱི་གློག་བརྙན་བཟོ་སྐྲུན་དངོས་ནང་ལོགས་ལ་མར་ཞུགས་ནས་ད་Broken Wings་ལབ་འདུག་གློག་བརྙན་ཆེ་ཅིག་མར་འདུག་སྟོན་གནང་གི་ཡོད་རེད། ད་སྔོན་མ་ད་སོ་སོ་གི་གློག་བརྙན་ཆུང་ཆུང་བཟོ་ཡས་ད་ད་ལྟ་མར་ད་mainstream media་ཞུ་གི་རེད་བ། འདི་ནང་ལོགས་ལ་འདུག་སླེབས་ནས་འདི་བར་དེ་ལ་ཡ་ད་ཅིག་བརྒྱུད་རིམ་འདྲ་བོ་ཅིག་ཡོད་རེད་བ། འོ་འདི་ག་འདྲ་འདྲ་བོ་ཞིག་བྱུང་སོང་། ད་བར་དེ་སྔོན་མ་ད་ལྷ་ས་བྷ་ལུས་ཡིན་ནའི་རེད། འདི་སྔོན་ལ་ངེད་ཀྱི་ཡང་གྲགས་ཚོགས་སྐོར་ལ་ནིའུ་ཡོག་ལ་ག་རེ་ཟ་འཇིག་རྟེན་ལབ་ཡ་ཅིག་བཟོས་རེད་བ། ལགས་ལགས། འདི་སྔོན་ལ་ཡང་ཌོ་ཀུ་མེན་ཊི་རི་ཅིག་བཟོས། ད་ཆུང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 ་མང་པོ་བྱས་བསྡད་རེད། ད་ངེད་ཀྱི་འདི་ཚོ་ཚང་མ་ང་རང་སོ་སོ་སློབ་སྦྱོང་ཡིན་བསམ་གྱི་ཡོད། སློབ་གྲྭ་འདྲ་བོ། གློག་བརྙན་སློབ་གྲྭ་འདྲ་བོ། Film School། ཨ་ནི་ད་ལྷ་ས་བྷ་ལུས་བཟོས་ཚར་ནས། ལྷ་ས་བྷ་ལུས་2018ལ་རེད་ཚར། ད་18ནས་ངའི་Broken Wings་དམིགས་ཡུལ་དེ་སྔོན་ནས་ཡོད་རེད། ལགས་སོ། ཡིན་ནའི་སྒྲུང་དེ་ཡོད་རེད། ཡིན་ནའི་ངས་སི་ཀི་རིན་པི་ལེ་སི་ཀི་རིབ་ཚང་མ་བྲིས་ཡོད་མ་རེད་པ། ད་དེ་ལྷ་ས་བྷ་ལུས་ནས་ད་ད་ལྟ་བར་དུ་Broken Wings་དེ་རྒྱ་གར་ལ་བཟོས་བཟོས་བར་དུ་བར་དུ་ལ་ང་རང་སྦྱང་དགོས་ཡ། ད་ག་དུས་ནས་གློག་བརྙན་10 20 30 བཟོས་ན་སྦྱང་ཡ་གསར་པ་ཡིན་ནའི་མང་པོ་ཡོད་རེད་པ། དུས་ཚོད་མཉམ་དུ་ཡང་མཐུན་དགོས་རེད། འགྲོ་ཤེས་དགོས་རེད། ཡང་འདི་སྒང་ལ་ཊེག་ནི་ཀལ་ག་རེ་ཟ་ཀེམ་ར་ཡིན་ནའི་རེད། ཅིག་ག་རེ་ཐོག་ལ་ཡིན་ནའི་སོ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 ་ཨབ་ཌེཊ་བྱེད་བསྡད་དགོས་རེད་པ། ལགས་ལགས། ཨ་ནི་ད་མང་ཆེ་དུས་ཚོད་སྦྱང་ཡ་ལ་དེ་བྱས། ཨ་ནི་བར་དུ་ལ་ངེད་ཀྱི་Broken Wings་སྔོན་ལ་ངེད་ཀྱི་ག་རེ་ཟ་བོ་ལི་ཝུཌ་གློག་བརྙན་ཤ་དི་སི་ཐན་ལབ་ཡ་ཅིག་ངས་དེ་ལས་ཀ་ཅིག་འཁྲབ་ཡོད་དེ་བུ་ལ། ལགས་ལགས། གློག་བརྙན་གང་ཟག་ད་འདི་གློག་བརྙན་འདི་ད་ལྟ་Disney Hotstar་བུ་ལ་ཐོན། ཁ་སང་ཟླ་བ་དྲུག་བདུན་སྔོན་ལ་ཐོན་རེད། ལགས་སོ། འདི་དཔེ་མ་སྲིད་ཡག་པོ་ཆགས། ཧིཊ་ཆགས་རེད། ཨ་ནི་ད་ལྟ་ད་ག་རེ་ཟ་ཤ་དི་སི་ཐན་བུ་ལ་ད་ལྟ་ངས་གོ་དུས་Disney Hotstar་ནས་གོ་དུས་ད་མི་ལི་ཡན་ས་ཡ་27གི་ལྟ་ཡོད་ས་རེད། མི། འདི་ནས་ཡང་ང་རང་སློབ་སྦྱོང་མང་པོ་ཅིག་རག་རེད་པ། དེ་ཤུ་ཊིང་ནས། དེ་རྗེས་ལ་ང་རང་Broken Wings་བཟོ་ཡ་གི་འགོ་ཚུགས། ལགས་སོ། ལགས་སོ། ད་ངེད་ཀྱི་ཁ་སང་ད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོ་ལ་བསྟན་གནང་བའི་སྐབས་སུ་ང་ཡི་དེ་དུས་ཕ་གིར་སླེབས་ཡོད། ཨ་ནི་ཁྱེད་རང་གི་གློག་བརྙན་དེ་ཆ་ཚང་མགོ་ནས་གཞུག་བར་ལྟ་ཡའི་གོ་སྐབས་ཅིག་བྱུང་སོང་། ཐུགས་རྗེ་གནང་ཞུ་གི་ཡིན། གློག་བརྙན་དཔེ་ཡག་པོ་འདུག་ར། ཨ་ནི། ཊི་ཀེ་ཊི་གྱོང་རག་སོང་ད་ང་ལ། ལའོ་ལའོ། ཁྱེད་རང་ཚང་མ་ཕི་རི་ལྟ་རེད་པ། ང་ལ་གློག་བརྙན་བཟོ་མཁན་ལ་གྱོང་རག་ངས་སྲིད་སྐྱོང་ལ། ད་འདི་ཡང་དམིགས་བསལ་གཟིགས་འབུལ་ཞུས་ར། འདི་ཕྱིས་སུ་ཨ་ནི་འདི་ད་སྒྲུང་འདྲ་བོ་འདི་ཁྱེད་རང་གི་ད་ཕ་གིའི་རྡོ་རྗེ་གླིང་ས་ཁུལ་གྱི་ད་བུ་བུ་མོ་གཞོན་གཞོན་ཅིག་གི་བརྩེ་དུང་གི་སྒྲུང་དང་མཉམ་དུ་བྱས་ནས་ཕ་གིའི་ས་གནས་ཀྱི་གནས་སྟངས་དེ་གའི་ཚང་མ་མར་ཏུ་ད་ཆབ་སྲིད་ཀྱི་གནས་སྟངས་རེད། གཞོན་སྐྱེས་ཀྱི་དཀའ་ངལ་རེད། དེ་གའི་ཚང་མ་མར་སྟོན་ཡས་ཀྱི་ཐབས་ཤེས་ཤིག་གནང་འདུག་ཨ། ད་ཁྱེད་རང་གིས་ད་ལྟ་ད་བོ་ལི་ཝུཌ་གི་ད་ཁོར་ཡུག་འདི་ནང་ལོགས་ལ་གློག་བརྙན་ད་སོ་སོ་རང་གི་མ་ཆ་ཚང་ག་རེ་བཟོ་ཡས་འགྲོ་ཕལ་ཆེར་ཐེངས་མ་ད་དང་པོ་ཞུ་རེད། གཉིས་པ་ཞུ་རེད། དེ་འདྲ་འགྲོ་ཆགས་དུས་ག་ལ། གཉིས་པ་རེད། ལའོ་གཉིས་པ་འགྲོ་ཆགས་ཡོད་རེད་བ། ད་ལྟ་འདི་སྔོན་ལ་གཞན་པ་ཅིག་ཡོད་རེད་གསུངས་སོང་། དེ་ཡིན་དུས་ག་ལ་བརྗོད་གཞི་འདི་གདམ་དགོས་ཡ་ག་རེ། མིང་འདི་གདམ་དགོས་ཡ་ག་རེ། Broken Wings་ལབ་ནས། ད་གློག་བརྙན་བཟོ་དུས་ཁྱེད་རང་ཚོ་ད་སོ་སོ་ཏིས་ཉམས་ཞིབ་བྱས་ན་གློག་བརྙན་བཟོ་མཁན་ཕལ་ཆེར་འཛམ་བུ་གླིང་ལ་རྒྱལ་ཁབ་ག་བ་ཡིན་ན་རེད། ད་གློག་བརྙན་བཟོ་མཁན་མང་ཆེ་གི་གློག་བརྙན་དང་ཤོས་འདྲ་བོ་དེ་ད་སོ་སོ་གི་ཅིག་ཧ་གོ་རྒྱུ་སྒྲུང་། སོ་སོ་གི་འཚར་ལོངས་བྱེད་རྒྱུ། སོ་སོ་གི་ཉམས་མྱོང་བསགས་རྒྱུ། དེ་ཚོ་རང་ནས་ད་ཅིག་རྩོམ་འབྲི་མཁན་ཡིན་ནའི་སོ་སོ་གི་ཚོར་བ་དང་སོ་སོ་གི་ཚོར་བ་གི་ཉམས་མྱོང་དང་སོ་སོ་ཁོར་ཡུག་གི་ཉམས་མྱོང་དང་ཅིག་ཡོད་རེད་བ། ཨ་ནི་ཆབ་སྲིད་དང་གནས་སྟངས་དང་དེ་ཚོ་ཚང་མ་གི་དེ་ཚོ་ཚང་མ་ལ་གཞི་བཞག་ནས་ཨ་ནི་རྩོམ་འབྲི་གི་ཡོད་རེད་བ། དེ་འདྲ་བོ་ད་གློག་བརྙན་ད་ག་རང་རེད། ད་ངེད་ཀྱི་གློག་བརྙན་བཟོ་དུས་ག་ལ་ད་ངེད་ཀྱི་ཇ་པན་ལུང་པ་དང་ཀོ་རི་ཡ་གི་གློག་བརྙན་བཟོས་ན་ནི་མ་འགྲིག་རེད། དེ་ངས་མགོ་ཚོས་ཀྱི་ཡོད་མ་རེད་མང་པོ་ཅིག་རེད། ད་ང་རང་ཧ་གོ་གི་ད་ཧ་གོ་གི་དེ་ད་ང་རང་རྡོ་རྗེ་གླིང་ནས་ཕ་གིར་སྐྱེས་འཚར་ལོངས་བྱེད་དུས་ག་ལ་ང་ལོ་15ནས་ལོ་20། བར་དུ་གི་དེའི་དུས་ཚོད་དེ་དཔེ་ཟིང་ཆ་ཞེ་པོ་བསླངས་རྡོ་རྗེ་གླིང་ལ། ད་དེ་དུས་གོར་ཁ་ལན་གྱི་རྙོག་དྲ་དང་སོ་སོ་གི་ཅིག་ཁོ་རང་ཚོ་སོ་སོ་སེ་པ་རེཊ་སི་ཊེཊ་ལབ་ནས་ཅིག་ཡོད་རེད་བ། ཕ་གི་ལ་དཀའ་ངལ་འདི་འཕྲད་པའི་སྐབས་ལ་ང་ཚོ་དཔེ་ཁོ་རང་ཊི་ནེ་ཇར། ཊི་ནེ་ཇར་ལ་ཞེ་དྲག་ང་ཚོ་དེ་དུས་བསམ་བློ་ཞེ་དྲག་ཡོད་མ་རེད་བསམ། ཁོར་ཡུག་དེ་དཔེ་མ་སྲིད་ས་ཆ་མེད་ན་རྡོ་རྗེ་གླིང་དཔེ་མ་སྲིད་སྐད་གྲགས་ཆེན་པོ་རེད། ས་ཆ་ཡག་པོ། སློབ་སྦྱོང་ཡག་པོ། སྒྱུ་རྩལ་དཔེ་དར་སོ་ཆེན་པོ། ཡིན་ནའི་ད་ཕ་གི་དཀའ་ངལ་འཕྲད་དུས་ག་ལ་ང་ཚོ་གི་ཨེ་ཇི་པ་རའིམ་ད་དཔེ་འཕག་འཚག་རྒྱག་ཡ་དུས་ཚོད་ལ་དཀའ་ངལ་མང་པོ་འཕྲད་དུས་ད་ང་ཚོ་མང་པོ་ཅིག་ཉམས་མྱོང་བྱུང་ཡོད་རེད་བ། ད་དེ་ཚོ་ཚང་མ་གཞི་བཞག་ནས་ཨ་ནི་གཅིག་དེ་ང་རང་སོ་སོ་བརྩེ་བ་དང་ཤ་ཚ་ཤ་ཞེན་ཞིག་ཡོད་རེད་བ། རྡོ་རྗེ་གླིང་ད་བོད་ང་རང་ཅིག་ལས་དང་ཅིག་ཀརྨ་དང་ག་རེ་ཟ་དྷརྨ་ལབ་ཡ་ཅིག་འདུག་བ། དེ་ཚོ་འདྲ་བོ་ད་བོད་འདི་ངེད་ཀྱི་ད་ང་རང་གི་ཅིག་སོ་སོ་གི་སྐྱེས་པ་འདི་རེད་བ། ངེད་ཀྱི་ད་དཔེ་ཁོ་རང་ཀ་ནེག་ཤན་དཔེ་ཌིབ་རེད་བ། ཡིན་ནའི་རྡོ་རྗེ་གླིང་འདི་ང་ཡང་ཕ་གིར་འཚར་ལོངས་བྱས། སོ་ང་རང་ཕ་གིར་གི་ཅིག་སེམས་ཁྲལ་དམིགས་བསལ་གྱི་གཞོན་སྐྱེས་ཀྱི་སེམས་ཁྲལ་ཞེ་པོ་འདུག་ང་རང་། ད་དེ་ལ་ལྟ་ནས་ཨ་ནི་ངེད་ཀྱི་སྒྲུང་འདི་བཟོས། ད་མིང་འདི་Broken Wings བཏགས་དགོས་ཡ་དེ་ག་རེ་ཟེར་ན། ད་Broken Wings ལབ་ན་ད་གཤོག་པ་འདི་གཏུབ་བཞག་རྒྱུ་དེ་ལབ་ཀྱི་ཡོད་རེད་བ། ད་ང་རང་གི་ལྟ་སྟངས་ཐོག་ནས་ང་ཚོ་བོད་པ་དང་རྒྱ་གར་དང་ནེ་པ་ལི་གཅིག་པུ་མ་རེད། འཛམ་བུ་གླིང་ལ་སློབ་སྦྱོང་གི་ཅིག་སིས་ཊམ་ཅིག་ཡོད་རེད་བ། ཨེ་ཇུ་ཀེ་ཤན་སིས་ཊམ་ཅིག་བྱས། ཆོས་ལུགས་ཀྱི་ག་རེ་ཟ་ནུས་པ་དང་ཆོས་ལུགས་ཀྱི་ག་ལབ་ཤུགས་རྐྱེན་ཅིག་བྱས། གཞུང་གི་ཆབ་སྲིད་ཀྱི་གནས་སྟངས་ཅིག་བྱས། ཨ་ནི་ག་རེ་ཟ་གནམ་གཤིས་འདི་གི་དེ་ཚོ་ཚང་མ་གི་ཁྱེད་རང་ལ་ཁྱད་པར་མང་པོ་འགྲོ་གི་རེད་བ། དེ་འགྲོ་དུས་ག་ལ་ངེད་ཀྱིས་ག་རེ་མཐོང་གི་འདུག་ཟེར་ན་ད་ལྟ་བར་དུ་ད་ཨེ་ཇུ་ཀེ་ཤན་སིས་ཊམ་ཡིན་ནའི་རེད། མི་ཌི་ཡ་ཡིན་ནའི་རེད། རི་ལི་ཇན། གོ་ཝར་མེན་ཊ། དེ་ཚོ་ཚང་མ་གི་ང་ཚོ་ཆུང་དུས་ག་ནས་གཤོག་པ་ཡོད་རེད་ང་ཚོ་ཚང་མ་ལ། འཕུར་བཅུག་ཡ་ཅིག་ཡོད་རེད་བ། འདི་མ་བཟོས་བྱས་ང་ཚོ་ཚང་མ་ལ་གཤོག་པ་གཏུབ་གི་འདུག་ད་ཁྱོད་འདི་རེད་ད། ཁོ་ཚོ་འདི་རེད་ད། ཁྱོད་འདི་ཟ་དགོས་རེད། འདི་ཟ་ཡ་ཡོད་མ་རེད། འདི་མཉམ་དུ་ཆང་ས་རྒྱག་དགོས་རེད། འདི་མཉམ་དུ་ཆང་ས་རྒྱག་ཡ་ཡོད་མ་རེད། ཁྱོད་ཆོས་ལུགས་འདི་རེད། ཁྱོད་ཆོས་ལུགས་འདི་མ་རེད། ད་ཅིག་མང་པོ་ཆགས་དུས་ང་ཚོ་ཆུང་དུས་ག་ལ་ང་རང་ཚོ་དཔེ་ཕི་ཡར་ལེས་རེད། དཔེ་ཞེད་སྣང་ཅི་ཡང་མེད་རྒྱུ་སྤུ་གུ། སྤུ་གུ་སུ་ཡིན་ནའི་རེད་ད། རེད། སེམས་གཙང་མ་རེད་བ། སེམས་གཙང་མ་རེད་བ། ད་དཔེ་མ་སྲིད་ཀྱི་དེ་སེམས་གཙང་མ་འདི་ལ་ང་ཚོ་གི་ཡག་པོ་ཉར་ཐུབ་ཡོད་མ་རེད། ད་སེམས་གཙང་མ་འདི་ལ་ང་ཚོ་གི་འདི་ནས་ཚོན་ཅིག་བརྒྱབ། འདི་ནས་ཚོན་ཅིག་བརྒྱབ། ད་ཁྱོད་བུ་རེད། ཁྱོད་བུ་མོ་རེད། ཁྱོད་འདི་རེད། ཁྱོད་ཁ་ཆེ་རེད། ཁྱོད་ནག་པོ་རེད། ཁྱོད་དཀར་པོ་རེད། ཁྱོད་ཨང་ཀི་དང་པོ་ལེན་དགོས་རེད། ཁྱོད་སློབ་སྦྱོང་ཨིན་ཇི་ནི་རིང་བྱེད་དགོས་རེད། ཁྱོད་འཛིན་གྲྭ་ལ་འདི་བྱེད་དགོས་རེད། ཁྱོད་འདི་མཉམ་དུ་ག་རེ་བྱེད་འགྲོ་གི་ཡོད། ཁྱོད་འདི་མཉམ་དུ་མ་འགྲོ། འདི་ད་འདི་འདྲ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་རྗེས་ལ་ག་རེ་ཆགས་ཀྱི་རེད་ཟེར་ན། སྤུ་གུ་འདི་ལོ་13 14 15སླེབས་དུས་ག་ལ་ཁོ་རང་གཤོག་པ་པུ་ར་གཏུབ་ཚར་ད། ད་འཕུར་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་གི་སིས་ཊམ་གི་ཅིག་བཟོས་བཞག་གི་རེད། ཀོན་སི་ཊྲག་ཤན་ཅིག་ཡོད་རེད་བ། འདི་བཟོས་བཞག་ཨ་ནི་ཁོ་རང་སོ་སོ་གི་ཅིག་བསམ་བློ་བཏང་སྟངས། བསམ་བློ་བཏང་ཡ། ང་ཚོ་ཆུང་ཆུང་སྒང་ནས་ཁྱེད་རང་ག་རེ་བསམ་བློ་བཏང་། ག་རེ་ཟ། ཁྱེད་རང་སུ་ཡིན། འདི་ཚོ་ཚང་མ་བསླབ་བཞག་ཡོད་རེད་བ། ཡིན་ནའི་ཁྱེད་རང་ག་འདྲས་བསམ་བློ་བཏང་འདི་བསླབ་ཡོད་མ་རེད། རེད་རེད། འདི་བྱས་ནས་ངེད་ཀྱི་གློག་བརྙན་གྱི་མིང་Broken Wings བཞག་ལགས་སོ། ལགས་སོ། ད་ད་ལྟ་གློག་བརྙན་བཟོ་སྐྲུན་གྱི་ད་ལས་ཀ་འདི་ཆ་ཚང་གྲུབ་ཚར་བ། ལགས། ད་མར་སྟོན་ཡས་བྱེད་དུས་ག་ལ་ད་སྟོན་ཡས་ཀྱི་ཚེས་གྲངས་དེ་ག་དུས་གཏན་འཁེལ་གནང་ཡོད་རེད། ད་དེང་སང་བརྒྱུད་ལམ་མང་པོ་འདུག་ཨ། སྔོན་མ་ཡིན་ན་ང་ཚོ་ད་མུ་བི་ཐི་ཡེ་ཊར་ལབ་ནས་གློག་བརྙན་ཁང་ནང་ལོགས་ལ་མ་གཞི་ལྟ་ས་ཡོད་མ་རེད་བ། ད་དེང་སང་ཡང་ཅིག་དྲ་རྒྱ་དང་འདི་གི་བརྒྱུད་ལམ་མང་པོ་བྱེད་དུས་ག་ལ་ལའང་OTT པི་ལེཊ་ཕོམ་ལབ་ནས་ཞུ་གི་འདུག་བ། འདི་འདྲས་ད་ཁྱེད་རང་གི་འདི་གའི་ཚང་མ་ག་བ་ག་བ་ལ་ཐོན་གྱི་ཡོད་རེད། ད་གློག་བརྙན་ཀམ་པི་ལིཊ་ཚར་རེད། ཡིན་ནའི་འདི་ཚར་ནས་ཡང་རྒྱ་གར་ལུང་པ་ལ་སེན་སར་ལབ་ཡ་ཅིག་ཡོད། ད་སེན་སར་ལ་བོད་སྐད་ལ་ག་རེ་ལབ་ཀྱི་རེད། ད་ང་ཚོ་ཞིབ་དཔྱོད་གནང་མཁན་འདྲ་བོ་ཅིག་རེད་བ། ད་ཁོ་རང་ཚོ་གི་གཞུང་གི་ཅིག་ཡོད་རེད་བ། ད་འདི་བསྟན་ཆོག་ཡ་དང་འདི་བསྟན་ཆོག་ཡ་དང་འདི་བསྟན་མ་ཆོག་ཡ་དང་། ད་གློག་བརྙན་སྦུག་ལ་ཐ་མག་གཏོང་གི་ཡོད་ན་བ་ལ་ཅིག་ཐ་མག་གཏོང་ཡ་དེ་གཟུགས་པོ་ལ་གནོད་ཀྱི་རེད་ལབ་བྲིས་དགོས་ཡ་ཅིག་ཡོད་རེད་བ། ཡང་ཏིས་སྐད་ཆ་བཤད་དུས་ག་ལ་ཏིས་ཁ་ཚོར་པོ་འདྲ་བོ་ལབ་ཡོད་ན་འདི་ལ་ཡང་མིའུཊ་བྱེད་ཡ་དང་བཀག་ཡ་འདི་མང་པོ་ཅིག་འདུག་ཨ་ལ། ད་འདི་ད་ལྟ་སེན་སར་འགྲོ་བསྡད་ཡོད་རེད། ཨ་ནི་སེན་སར་ཚར་ན་ང་རང་སེན་སར་སར་ཊི་ཕི་ཀེ་ཊི་རག་ཚར་ན་དང་པོ་དམིགས་བསལ་གྱི་ནོར་ཐི་ཨིསྟ། ད་ལྟ་རྒྱ་གར་གྱི་ནོར་ཐི་ཨིསྟ་ལ་ད་ང་ཚོ་སི་ཀིམ། དར་ཇི་ལིང་། ཨ་སམ། མ་ནི་པུར་མང་པོ་ཡོད་རེད་བ། ང་ཚོ་ཕ་གི་ལ་མི་འབོར་ཁོ་རང་ས་ཡ་46རེད། དཔེ་ཆེན་པོ་རེད་བ། རེད་རེད་རེད། ད་སྐེན་ཌི་ནེ་ཝི་ཡ་དང་ཁེ་ན་ཌ་དང་དེ་ཚོ་ལས་མི་མང་ང་། མང་གི་རེད་བ་ལགས། ད་དེ་ང་ཚོ་ངེད་ཀྱི་གློག་བརྙན་དེ་ཕ་གི་གི་གློག་བརྙན་ཕ་གི་གི་ཅིག་ཁོར་ཡུག་དང་ཕ་གི་གི་སྤྱི་ཚོགས་ནས་གློག་བརྙན་དང་པོ་གྲངས་རེད་ད། དང་པོ་གཉིས་པ་གྲས་རེད། ད་དེ་འདྲའི་ཐོན་མཁན། ད་འདི་བྱས་ནས་ཕ་གི་ལ་ག་རེ་ཟ། ཐི་ཡེ་ཊར་ལ་བསྟན་དགོས་ཡ་དེ་གལ་ཆེན་པོ་དཔེ་འདུག་སོ་ང་ཚོ་དང་པོ་ཐི་ཡེ་ཊི་ཀལ་རི་ལིས་བྱས་ཡིན། ཨ་ནི་འདི་ཐི་ཡེ་ཊར་རི་ལིས་བྱས་ཚར་ནས་ཟླ་བ་གསུམ་བཞི་ལྔ་ད་ག་ཚོད་འགོར་ནས། ཨ་ནི་འདི་རྗེས་ལ་ང་ཚོ་ད་OTT་ད་ལྟ་འདི་ག་རེ་ཟ་Disney Hotstar། Amazon། ཨ་ནི་Netflix། འདི་ཚོ་མཉམ་དུ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ད་སུ་མཉམ་དུ་ཡང་ཚང་མ་ཡང་ཚོང་བྱེད་ཡོད་རེད་བ། རེད་རེད། ད་སུ་མཉམ་དུ་ག་རེ་ག་འགྲིག་མ་འགྲིག་ག་འདྲ་ཆགས། ཨ་ནི་འདི་ལ་རྗེས་ལ་ད་ལྟ་ཡ་རེད། ཡིན་ནའི་ཐི་ཡེ་ཊར་ལ་ད་ད་ལྟ་ལོ་གསར་པའི་སྤྱི་ཟླ་གསུམ་པ་གི་བདུན་དང་པོ་བདུན་གཉིས་པ་བུ་ལ་ད་ང་ཚོ་རྒྱ་གར་དང་བལ་ཡུལ་ལ་ད་ཐི་ཡེ་ཊར་མང་པོ་ལ་བསྟན་ཡ་འཆར་གཞི་འདྲ་བོ་རེད། ལགས་སོ་ལགས་སོ་ལགས་སོ། ད་སྤྱིར་བཏང་ནས་ད་ཁྱེད་རང་གསུངས་སོང་། ད་གློག་བརྙན་གཅིག་བཟོས་ཚར་བའི་གཞུག་ལ་ད་ལོ་གཉིས་ཀྱི་དཀའ་ལས་བརྒྱབ་ཡོད་རེད། འདི་ནང་ལོགས་ལ་ད་ལས་ཀ་དཔེ་མང་པོ་ཡོད་རེད་བ། ད་མ་བཟོས་མ་འདུག་མི་མང་ལ་གཟིགས་འབུལ་ཞུ་བའི་སྐབས་སུ་ད་ག་དུས་ནས་ཚེས་གྲངས་དམིགས་བསལ་ཅིག་བདམས་བྱས་ནས་མར་གཟིགས་འབུལ་གནང་གི་ཡོད་རེད་བ། ཡིན་ནའི་ཁྱེད་རང་གིས་ཉེ་ཆར་ད་ལྟ་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་བློན་རྣམ་པ་གཙོས་པའི་གི་ལས་བྱེད་ཚང་མ་ལ་མར་དམིགས་བསལ་གཟིགས་འབུལ་ཅིག་འདུག་སེ་ཞུས་གནང་སོང་བ། འདི་ཞུ་ཡ་ག་འདྲ་ཆགས་རེད། འདི་ཅིག་ད་ འདི་འཆར་གཞི་སྟེང་ནས་སླེབས་ཀྱི་ཡོད་མ་རེད། ལགས། ང་དེ་ལ་ང་རྡ་རམ་ས་ལ་ལ་ཅིག་གློག་བརྙན་སྟོན་ག་སླེབས་མ་རེད། ང་རང་དྲང་པོ་བཤད་ན། སྤྱི་ཚོགས་སེམས་འཚབ་བྱས་ནས་ང་རང་ག་རེ་ཟ། ད་གིན་ང་ཚོ་གཉིས་སྒེར་སྐད་ཆ་བཤད་དུས་ག་ལ་ངས་ཞུས་པ་འདྲ་བོ་རེད། ང་ཚོ་ཅིག་སྤྱི་ཚོགས་ཀྱི་འགན་ཅིག་འཁྱེར་ནས། ཨ་ནི་དམིགས་བསལ་གྱི་ལོ་ཆུང་བ་འདི་ཚོ་ལ་བློ་སྐྱེད་སྐྱེ་ཡག་གི་འབད་བརྩོན་གསར་པ་ག་རེ་བྱེད་དགོས་འདུག་ཨ་ནི་བགྲོ་གླེང་གསར་པ་འདི་ཚོ་ད་ལྟ་བར་དུ་མ་བྱེད་རྒྱུ་བགྲོ་གླེང་འདི་ཚོ་བྱེད་དགོས་ཡ་གལ་ཆེན་པོ་འདུག་ཨ་ནི་འདི་ཚོ་བྱེད་ལས་ཨ་ནི་ད་ལྟ་བཀའ་ཤག་དང་སྲིད་སྐྱོང་དང་ད་དམིགས་བསལ་གྱི་ད་ཤེས་རིག་ལས་ཁུངས་པ་ལ་ཨེ་ཇུ་ཀེ་ཤན་ལ་ད་འགྱུར་བ་མང་པོ་གཏང་དགོས་ཡ་ད་ཅིག་རི་ཕོམ་མང་པོ་བྱེད་དགོས་ཡ་ཡོད་རེད་བ། ད་ང་རང་ངེད་ཀྱི་སྐད་ཆ་བདེན་པ་རེད་ལབ་ཀྱི་ཡོད་མ་རེད། ཡིན་ནའི་ང་རང་བསམ་ཚུལ་དེ་ཚོ་དང་ངེད་ཀྱི་ལོ་མང་པོ་བསམ་བློ་བཏང་ལོ་མང་པོ་རྒྱབ་ལ་བསྟན་ད། མིག་ལྟ་དེ་ནི་ང་རང་སོ་སོ་ཉམས་ཞིབ་མང་པོ་བྱས་ཡོད་རེད། སྤྱི་ཚོགས་མང་པོ་འགྲོ་གི་ཡོད་རེད། འཛམ་བུ་གླིང་སྐོར་རྒྱག་གི་ཡོད་རེད། ང་རང་ཡང་ཅིག་སོ་སོའི་ཀློག་ཡག་དང་སོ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 ་སྦྱངས་བསྡད་དགའ་བོ་ཡོད། ང་རང་སོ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 ་ལྟ་བ་འཁྱེར་སྟངས་གཤིས་ཀ་ཡར་རྒྱས་བཏང་ཡ་འདི་གི་ཕན་ཡོང་བསམ་ནས་སླེབས་རེད་བ། ཞོར་ལ་ད་ཨ་ནི་ངེད་ཀྱི་བསྟན་ཡག་གི་འཆར་གཞི་ཁོ་རང་ཡོད་མ་རེད། གློག་བརྙན་ད་ལྟ་ཐོན་ཡོད་མ་རེད། བསྟན་དུས་ག་ལ་ཡང་མི་གཅིག་གཉིས་ལ་ད་དམིགས་བསལ་གྱི་བསྟན་ན་ནི་སྐད་ཆ་ཁག་ཁག་རེད་བ། ཡིན་ནའི་དེ་ད་ཚང་མ་ལ་བསྟན་དུས་ག་ལ་ང་རང་གྱོང་བྱེད་རག་འགྲོ་གི་ཡོད་རེད་བ། མི་400་གིས་ལྟ་དུས་ག་ལ་སྒོར་མོ་200་200་ཊི་ཀེ་ཊི་གི་ད་ཆེན་པོ་རེད་བ། ཡིན་ནའི་ད་དེ་ངས་ཡང་རྩེད་མོ་དེ་ལབ་ཀྱི་ད་ཡང་ཇོག་རེད། བཊ་ཕ་གི་ལ་ག་ས་སྐུ་ངོ་སྲིད་སྐྱོང་གིས་བསྟན་ན་ཡག་པོ་འདུག་གསུངས་སོང་། ཨ་ནི་ཕ་གི་ལ་ཚང་མ་ཡང་ལྟ་འདོད་བྱེད་ཀྱི་འདུག་ཨ། ད་ང་རང་ཡང་བསམ་བློ་ཅིག་བཏང་ཡིན། ད་ངའི་གློག་བརྙན་འདི་བོད་པའི་གི་གློག་བརྙན་ད་མ་རེད། ཡིན་ནའི་ང་བཟོ་མཁན་བོད་པ་ཅིག་ཆགས་བསྡད་རེད་བ། ངས་ང་རང་ཡང་ཅིག་ཨོ་ཌི་ཡེན་སི་དང་པོ་དེ་ལྟ་མཁན་དང་པོ་དེ་ང་རང་མི་ང་རང་ཚོ་མི་བོད་པ་ཅིག་ལྟ་ན་ད་ཡང་འདི་ཅིག་བྱས་ན་འདི་འཆར་གཞི་བཏིང་བཞག་ཡོད་མ་རེད་བ། ལགས་ལགས། ངེད་ཀྱི་ང་རང་ཡང་དཔེ་པོ་ཟི་ཊིབ་རེད། ང་བསམ་བློ་བཏང་སྟངས་ད་ཅིག་བྱས་ན་འདི་བསོད་ནམས་ཡག་པོ་འདུག་འདི་ཅིག་ང་རང་ལ་ཅིག་བྱས་ན་ལམ་འགྲོ་ཡག་པོ་ཡོང་ས་རེད། ང་རང་སོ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 ་སློབ་གསོ་དེ་འདྲ་བརྒྱབ་ནས་ཨ་ནི་ངེད་ཀྱི་བསྟན་བཞག་ར། ལགས་སོ་ལགས་སོ། ལགས་སོ། ད་ལྟ་ཁྱེད་རང་གིས་གསུངས་སོང་བ། ད་ལྟ་ཁྱེད་རང་གློག་བརྙན་དེ་ད་ལྟ་སེན་སར་བོར་ཌི་གིས་ད་ཁོ་རང་ཚོས་ཞིབ་འཇུག་གནང་བཞིན་པ་རེད་གསུང་གི་འདུག་དེ་མ་ཡིན་པ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་གས་ལ་ལྟ་ཡའི་གོ་སྐབས་ཅིག་བྱུང་རེད། གཞན་པ་ད་ལྟ་བར་དུ་ད་དབྱེ་ཞིབ་པ་ཞུ་དགོས་རེད། ད་གློག་བརྙན་ཞིབ་འཇུག་པ་དང་ཨེ་འདྲ་ལ་བསྟན་ཡ་གལ་བྱུང་སོང་། ཨ་ནི་འདི་ལ་ཡ་ད་ཅིག་ང་ཚོ་ད་རེ་སི་པོན་སི་ཞུ་གི་འདུག་ད་ཕར་ཕྱོགས་ཚོའི་གློག་བརྙན་འདི་ལ་ལྟ་སྟངས་ག་འདྲ་ཞིག་འདུག་ཡག་པོ་འདུག་གསུང་མཁན་མང་ལོས་འདུག་ཡང་འདི་འདྲ་འགྱུར་བ་གཏང་དགོས་འདུག་ལབ་བསམ་འཆར་དེ་འདྲ་ཕུལ་མཁན་འདུག་གལ་བྱུང་སོང་། ད་དེ་ད་ངེད་ཀྱི་གློག་བརྙན་དེ་དང་པོ་ཅིག་ང་རང་དམིགས་ཡུལ་ཅིག་ཟིན་པ་རེད་བ། ད་བཟོས་ཀྱི་ལ་སྒྲུང་འདི་བཟོས་ནས་བྲིས་ནས་གློག་བརྙན་བཟོ་དུས་ང་རང་སྒྱུ་རྩལ་པ་ཅིག་རེད། ད་འདི་དང་པོ་དབྱེ་བ་དཔྱད་དགོས་ཡ་དེ་གལ་ཆེན་པོ་འདུག་ངས་ད་དུས་རྒྱུན་ནས་ལབ་ཀྱི་ཡོད། དེང་སང་དམིགས་བསལ་གྱི་ཁ་སང་ནས་ང་ཚོ་བུ་ལ་ཨར་ཊི་སི་དང་ཨེན་ཊར་ཊེ་ནར་དེ་དབྱེ་བ་དཔྱད་ཤེས་དགོས་རེད། ང་ཨེན་ཊར་ཊེ་ནར་མ་རེད། ང་གློག་བརྙན་བཟོ་ཡ་དེ་ཁྱེད་རང་ཚོ་སྣང་བ་སྐྱིད་པོ་ཡོང་ཡ་དང་ཁྱེད་རང་ཚོ་ལ་ཅིག་ཊའིམ་པཱ་སི་བྱེད་ཡ་ཆེད་དུ་ང་གློག་བརྙན་བཟོ་གི་མེད། དྲང་པོ་བཤད་ན། ང་སྒྱུ་རྩལ་པ་ཅིག་རེད། ང་རང་སྤྱི་ཚོགས་ཀྱི་སེམས་འཚབ་བྱེད་མཁན་ཅིག་རེད། ད་སྤྱི་ཚོགས་སོ་ཤལ་རི་སི་པོན་སི་བི་ལི་ཊི། ཨ་ནི་གློག་བརྙན་ལབ་ན་སྒྱུ་རྩལ་པ་ལབ་ན་སྤྱི་ཚོགས་ཀྱི་ཤེལ་སྒོ་འདྲ་བོ་རེད། སྤྱི་ཚོགས་ག་འདྲ་ཡོད་མེད་ཤེལ་སྒོ་མདུན་ལ་ཨེ་འདྲ་བཞག་ཡ་གི་ལས་འགན་དེ་ང་ཚོ་སྒྱུ་རྩལ་པ་ཅིག་ཆགས་འགྲོ་གི་ཡོད་པ། དེ་བྱས་ནས་བཟོ་གི་ཡོད་རེད། ད་ངའི་གི་གློག་བརྙན་དེ་དགའ་གི་རེད། ངའི་གློག་བརྙན་དེ་དངུལ་མང་པོ་བཟོ་གི་རེད། དེ་འདྲ་བསམ་ནས་ངས་བཟོ་གི་མེད། སོ་ གློག་བརྙན་བཟོས་ནས་ད་ལྟ་སྤྱི་བཏང་གི་ཕྱི་ལོགས་ལ་མི་མང་པོ་གིས་ལྟ་ཡོད་མ་རེད། གློག་བརྙན་འབྲེལ་བ་ཡོད་མཁན་དང་ད་ལྟ་ད་བོ་ལི་ཝུཌ་ལ་ཕ་གི་ལ་གློག་བརྙན་བཟོ་མཁན་ཁ་ཤས་ང་འཆམ་པོ་ཡིན་དུ་ཡོད་རེད། ཁོང་ཚོ་ད་ཨ་ནི་ཕིཌ་བེག་འདྲ་བོ་སྤྲད་ཀྱི་རེད་བ། སྤྱི་བཏང་གི་ད་ལྟ་བར་དུ་ཕིཌ་བེག་ཨོ་ཙི་ཡག་པོ་རང་འདུག་ཡང་ཨེ་འདྲ་རེད་བ། གློག་བརྙན་འདི་སོ་སོ་གི་འབྲེལ་བ་ཅིག་ཡོད་རེད་བ། དེ་འབྲེལ་བ་ཡོད་མེད་ཁྱད་པར་རེད། ད་གློག་བརྙན་འདི་ད་ལྟ་རྡོ་རྗེ་གླིང་དང་ཡ་གི་ལ་མི་དེ་ཚོ་ལྟ་ན་ཡང་ཁོ་རང་ཚོ་ཚོར་བ་ལེན་སྟངས་ཁ་ཁ་ཡོང་གི་རེད། ང་ཚོ་བོད་པ་གི་ལྟ་ན་ཁ་ཁ་རེད་བ། སོ་ང་རང་ཡིན་ན་དྲང་པོ་བཤད་ན་ང་རང་ད་གློག་བརྙན་གནས་སྟངས་པ་གི་གློག་བརྙན་ད་ཡག་པོ་རང་བཟོས་ཡོད་བསམ་གི་འདུག་ལགས་ལགས། འཛམ་བུ་གླིང་ལ་བསྟན་ཐུབ་ཡ་དེ་བཟོས་ཡིན་བསམ་གི་འདུག་ད་འདི་ནས་ད་ལྟ་དཀའ་ངལ་སྐོར་ལ་གསུངས་སོང་ཨ། ད་གཅིག་ད་ད་ལྟ་ཏོག་དབྱིབས་གཉན་རིམས་འདི་གི་ཕྱིན་ནས་འཛམ་བུ་གླིང་གང་ས་ལ་དཀའ་ངལ་འཕྲད་ཡོད་རེད། ད་རྣམ་པ་ཚོ་མི་མང་པོ་ཅིག་མཉམ་དུ་བྱས་ནས་ལས་ཀ་བྱེད་དགོས་དུས་ག་ལ་དཀའ་ངལ་འཕྲད་ཡོད་པ་རེད་བ། འདི་སྔོན་ལ་ཁྱེད་རང་གིས་གློག་བརྙན་གཟིགས་འབུལ་ཞུས་པའི་སྐབས་སུ་འདི་གསུངས་སོང་བ། ད་མི་གསུམ་ཞིག་ཕལ་ཆེར་གྲོངས་ཡིན་ས་ར། ལའོ། ད་དེ་མི་གསུམ་གྲོངས་ཡ་དེ་ན་ཚ་དེ་གི་ཆེད་ནས་གྲོངས་མ་རེད། ལའོ་ལའོ། ད་ག་དུས་ཨིན་དེ་ཁེ་ཁོ་རང་ཚོ་སོ་སོ་ག་ལ་བར་སྙིང་གི་ན་ཚ་དང་དེ་འདྲས་ཅིག་ཡོད་ར་ལ། དེ་འདྲས་ཀྱི་ད་ངེད་ཀྱི་གློག་བརྙན་བཟོས་པའི་སྐབས་ལ་ང་རང་གི་པྲོ་ཌག་ཤན་སེཊ་ལ་ཡོད་ར་བ་ད། ལའོ་ལའོ། ད་ད་ལྟ་དེ་ལ་ང་རང་ཚོ་ཡོད་ར་བ། ད་ཁྱེད་རང་ལ་ཀེམ་ར་མེན་ཡོད་རེད་དེ་མ། ད་ལས་ཀ་བྱེད་ཀྱི་བྱེད་དུས་ཅིག་ཡོད་ར་བ། ད་སྙིང་གི་དེ་ན་ཚ་བཏང་ནས་ཨ་ནི་གྲོངས། ད་དེ་ཚོ་དཀའ་ལས་རེད་བ། རེད་རེད་རེད། ཕ་གིའི་སྙིང་རྗེ་ད་གྲོངས་མཁན་ད་དཔེ་མ་སྲིད་ད་གྱོང་དཔེ་ཆེན་པོ་རེད་བ། རེད། གྲོངས་མཁན་གྲོངས་མཁན་རེད། གྲོངས་མཁན་ནང་མི་ལ་དཀའ་ལས་རེད། ཡིན་ནའི་ང་རང་ལ་ཡིན་ནའི་ད་གློག་བརྙན་གྱི་པྲོ་ཌག་ཤན་གང་ཚ་གི་འགོ་ཁྲིད་ང་ཆགས་བསྡད་དུས་ངའི་འོག་ལ་ད་མི་150་དང་200་བར་དུ་ཡོད་རེད། དེ་དུས་མོ་ཊ་ཁོ་ར་40་ཡོད་རེད་ང་ཚོ་པྲོ་ཌག་ཤན་ལ། ཧོ་ཊེལ་12། ད་དེ་ཚོ་ཚང་མ་ཌི་པཱར་མེན་ཊི་ཁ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 ་ཡོད་རེད། ཌི་པཱར་མེན་ཊི་འགོ་ཁྲིད་བྱེད་མཁན་ཁ་ཁ་ཡོད་རེད། ཡིན་ནའི་ད་འགན་ཚང་མ་ངའི་སྒང་ལ་སླེབས་ཀྱི་རེད་བ་ལ། ད་དཀའ་ངལ་དེ་ཚོ་མང་པོ་འཕྲད། ཨ་ནི་ང་ཚོ་གི་ད་ཤུ་ཊིང་བྱེད་དུས་ག་ལ་ཉི་མ་རྟག་པར་ལ་འགྲོ་སོང་ཅིག་ཡོད་རེད་བ། ལའོ། བ་ཇེཊ་ཅིག་ལབ་ཀྱི་རེད་བ། རེད་རེད། ད་མི་150་གི་འགྲོ་སོང་ཉི་མ་གཅིག་ལ་ག་ཚོད་འགྲོ་གི་རེད། རེད་རེད། ར་ཟ་དགོས་རེད། བཏུང་དགོས་རེད། མོ་ཊ་བྱས། ཨ་ནི་འདི་སྒང་ལ་ཀེམ་ར་གོང་ཆེན་པོ་དེ་ཚོ་རེད། གློག་ཡོད་རེད། ཧོ་ཊེལ་གི་འགྲོ་སོང་། ཁ་ལག་གི་འགྲོ་སོང་། དེ་ཚོ་ཚང་མ་རྩིས་རྒྱག་དུས་ད་འབུམ་མང་པོ་ཅིག་ཉི་མ་གཅིག་ལ་འགྲོ་གི་ཡོད་རེད། རེད་རེད་རེད། ད་ང་ཚོ་ཉི་མ་གསུམ་གློག་བརྙན་རྒྱབ་ཆོག་ཡོད་མ་རེད། ད་མི་གྲོངས་ནས་ད་ང་ཚོ་ཡང་སང་ཉིན་ལམ་སང་འགྲོ་ཐུབ་ཀྱི་མ་རེད་བ། རེད་རེད་རེད། ད་འདི་ཆགས་དུས་ག་ལ་ཡང་གྱོང་མང་པོ་ཅིག་བྱུང་རེད་བ། ད་དེ་ཚོ་ཚང་མ་ད་མི་གྲོངས་པ་ལས་ད་གྱོང་འདི་མ་རེད། ཡིན་ནའི་ང་རང་ལ་ཡང་ང་མི་ད་ལས་ཐབས་ཀྱི་ཆགས་ཀྱི་རེད་བ་ལའོ། འདི་ང་ལ་ང་མི་ད་ལྟ་རྒྱ་གར་གློག་བརྙན་བོ་ལི་ཝུཌ་ལས་ཀ་བྱས་མ་གཏོགས་ང་རང་དཔེ་གློག་བརྙན་བཟོ་མཁན་ཆུང་ཆུང་ཅིག་རེད་བ། ལའོ་ལའོ། དྲང་པོ་བཤད་ན་ང་དཔེ་མ་སྲིད་ད་དཔེ་པྲོ་ཌག་ཤན་ཆེན་པོ་སལ་མཱན་ཁཱན་དང་དེ་འདྲའི་དྷར་མ་པྲོ་ཌག་ཤན་དང་ཡཤ་རཱཇ་འདྲ་པོ་མ་རེད། ང་ཚོ་ལ་དཔེ་ཁོ་རང་དཔལ་འབྱོར་དཔེ་ག་རེ་ཟ་ལི་མི་ཊེཌ་ཡོད་རེད་བ། ལའོ་ལའོ། ལགས་སོ། ལགས་སོ། དེ་ནས་ད་གློག་བརྙན་བཟོ་བའི་སྐབས་སུ་ད་ལྟ་འགྲོ་སོང་སྐོར་ལ་གསུངས་སོང་བ། ད་མི་150་ཙམ་ཉི་མ་རྟག་པར་ར་ཞིག་ཕ་གིའི་ཕྱག་ལས་གནང་བྱེད་དུས་གཞི་རྩའི་གི་འགྲོ་སོང་ད་ཡོད་རེད་བ། ཁོ་ཚང་མ་ལ་ཅིག་ད་མཐུན་རྐྱེན་ཚང་མ་སྦྱར་དགོས་རེད། ད་ག་ནང་བཞིན་གློག་བརྙན་བཟོ་སྐྲུན་དང་འབྲེལ་བའི་གི་འདི་ཡོད་རེད། ཁྱེད་རང་གི་ད་ལྟ་འདི་གློག་བརྙན་ནང་ལོགས་ལ་ད་བི་ནེ་པ་ཐག་ལབ་ནས་དེང་སང་བོ་ལི་ཝུཌ་ནང་ལོགས་ལ་ཁོ་རང་ཚོ་དཔེ་སྐད་གྲགས་ཚ་བོ་རེད་བ། རེད་རེད། ཁོ་ཚོ་ད་སྐད་གྲགས་ཚ་བོ་མཉམ་དུ་ཡང་ཁོ་ཚོ་གོང་ཡང་ཆེན་པོ་ཡིན་གྱི་རེད་བ། རེད་རེད། དེ་བྱས་ཤིང་ད་ཁྱེད་རང་གི་གློག་བརྙན་འདི་གི་ད་ག་ལབ་དགོས་རེད། ང་ཚོ་འགྲོ་གྲོན་ཁྱོན་འདྲ་བོ་ཅིག་ག་ཚོད་འགྲོ་སོང་། ད་ཁྱེད་རང་ལ་དེ་དཀའ་ལས་བྱུང་ཡོད་ཀྱི་རེད་བ། བ་ཇེཊ་ཨེ། ལའོ། ད་བ་ཇེཊ་དེ་དང་པོ་བཟོ་དུས་སྐབས་ད་ངས་ཁ་སང་ནས་ལབ་པ་རེད་བ། ལའོ། བ་ཇེཊ་དང་པོ་གློག་བརྙན་བཟོ་ཡ་སྔོན་ལ་ང་ཚོ་གི་རྒྱ་གར་ད་ཀ་རོར་2་དང་ཕྱེད་ཀ་སྦུག་ལ་ཚང་མ་བཟོས། ད་ཀ་རོར་2་དང་ཕྱེད་ཀ་འདི་ལ་པི་རི་པྲོ་ཌག་ཤན་བཟོ་ཡ་སྔོན་ལ་གྲ་སྒྲིག་ཅིག་འགྲོ་སོང་ཅིག་ཡོད་རེད། པྲོ་ཌག་ཤན་ལ་ཡང་ཤུཊ་ལ་འགྲོ་སོང་ཅིག་ཡོད་རེད། ཀེམ་ར་ཁོ་རང་ཉི་མ་གཅིག་ལ་སི་ནེ་མ་ཀེམ་ར་ཉི་མ་གཅིག་ལ་30000-40000་བར་དུ་ལ་རེད། ཉི་མ་གཅིག་ལ། ཡ་ལ། ད་ཀེམ་ར་མཉམ་དུ་ཡང་ཀེམ་ར་མེན་དང་ཀེམ་ར་ཌི་པཱར་མེན་ཊི་ཁ་ཁ་ཡོད་རེད། ཀེམ་ར་ཨེ་ཊེན་ཌེན་ཊི་ལབ་ཡ་ཅིག་ཡོད་རེད། ཀེམ་ར་བདག་པོ་རྒྱག་མཁན་ཅིག་ལ། ཁོ་རང་ཚོ་ཉི་མ་གཅིག་གི་རྟག་པར་ཅིག་གླ་ཆ་ཡོད་རེད། སྒོར་མོ་1000་1000་འདྲ་པོ། 2000་2000་འདྲ་པོ་ཅིག་ཡོད་རེད། ད་འདི་འདྲ་པོ་མི་150་ཡོད་རེད་བ། ལའོ་ལའོ། ཨ་ནི་དེ་ཚོ་ཚང་མ་ད་ང་ཚོ་རྩིས་བརྒྱབ་ནས། ཨ་ནི་གློག་བརྙན་བཟོས་ཤུཊ་བཟོས་ཚར་ནས་བྱས་ཚར་ནས་ཡང་ཨེ་ཌི་ཊིང་དང་པོསི་པྲོ་ཌག་ཤན་དེ་ཚོ་ཚང་མ་འགྲོ་སོང་བ་ཇེ་ཊིང་བྱེད་དུས་ཀ་རོར་2་དང་ཕྱེད་ཀ་ལ་བཟོ་ཡ་གི་ང་ཚོ་གི་འཆར་གཞི་བཏིང་རེད། ཡིན་ནའི་ཀོ་བིཌ་དང་དཀའ་ངལ་དང་ཨ་ནི་རྒྱ་གར་ལ་ཡང་རྒྱ་གར་ལས་ཀ་བྱེད་སྟངས་དཔེ་ཁ་ཁ་རེད་བ། དེ་ལ་ག་རེ་ཡིན་ནའི་ཅིག་ང་ཤེས་ཀྱི་མེད། ཤེས་མཁན་ཅིག་འཚོལ་དགོས་འདུག་ལབ་མཁན་ཡོད་མ་རེད། ཧ་སར་ཧོ་ཇའེ་ག་ངས་བྱེད་དགོས། ང་ཤེས་ཀྱི་ཡོད་ལབ་མཁན་རྐྱང་རྐྱང་རེད། ཨ་ནི་དེ་ལ་ཏིས་ལས་ཀ་གི་ཁོར་ཡུག་དང་ལས་ཀ་བྱེད་སྟངས་ཁག་ཁག་རེད་བ། ཨ་ནི་དངུལ་ཅིག་མ་བིན་བྱས་ནས་ཡང་དངུལ་ཟ་མཁན་དང་མང་པོ་ཅིག་དེ་འདྲས་བྱུང་རེད། ཨ་ནི་ཀོ་བིད་དང་ན་ཚ་དང་ཨ་ནི་དུས་ཚོད་འགྱངས་དགོས་ཁེལ་དུས་བ་ཇེཊ་དེ་འཐེན་གྱི་རེད་བ་ཡང་། དེ་བྱས་ནས་ད་རྒྱ་གར་སྒོར་མོ་ཀ་རོར་5་ཙམ་འགྲོ་སོང་ལ། ལགས་སོ་ལགས་སོ། འདི་ག་ལ་ཡང་ཅིག་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ད་རྒྱབ་སྐྱོར་དང་ཅིག་ཕྱག་རོགས་གནང་མཁན་འདྲ་བོ་ཡོད་རེད་པས། ཡང་ཚང་མ་སོ་སོ་རང་གིས་ ཡོད་རེད་ཡོད་རེད། པྲོ་ཌིའུ་སར་ཅིག་ངེད་ཀྱི་ཀོ་པྲོ་ཌིའུ་སར་ཅིག་ཡོད་རེད། ལགས་སོ་ལགས་སོ། ཀོ་པྲོ་ཌིའུ་སར་ང་རང་འཆམ་པོ་ཨིན་ཇི་ཅིག་ཨིན་ཇི་ལབ་ན་ཡང་ད་ཁོ་རང་ག་རེ་ཟ་ཕྱེད་ཀ་ཨིན་ཇི་བྱས་ཕྱེད་ཀ་པར་ཤན། ཨི་ར་ནི་ཡན། ངེད་ཀྱི་གྲོགས་པོ་འཆམ་པོ་རེད། ཁོ་རང་གིས་རྒྱབ་སྐྱོར་གནང་། ཨ་ནི་ང་རང་ཡང་ད་དཀའ་ལས་མང་པོ་བརྒྱབ་ནས་ཅིག་ཕར་ཚུར་ཐབས་ཤེས་བྱས་ནས་དེ་བཟོས་ཀྱི་རེད། ལགས་སོ་ལགས་སོ། ཡིན་ནའི་དེང་སང་གློག་བརྙན་མང་ཆེ་གློག་བརྙན་ཆུང་བ་དང་ངེད་ཀྱི་གློག་བརྙན་ལྟ་བུ་ད་ད་ལྟ་རྒྱ་གར་མུ་བི་མ་སན་ལབ་ཡ་སྐད་གྲགས་ཆེན་པོ་ཆགས་སོང་། བ་དཱའི་ཧོ་ལབ་ཡ་ལྟ་བུ་ད་དེ་ཚོ་ཐང་མང་ཆེ་ཀ་རོར་4 5 6 བར་ལ་བཟོས་ཐུབ་ཀྱི་ཡོད་རེད། ལགས་ལགས་ལགས། རེད་རེད། ལགས་སོ་ལགས་སོ། དེ་ནས་ད་ད་ལྟ་གཞན་ཕན་ལགས་ཀྱིས་གསུངས་སོང་། ཁྱེད་རང་ད་ལྟ་རྡ་རམ་ས་ལ་ཕེབས་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན། སོ་སོའི་གི་ནམ་རྒྱུན་ནས་ཅིག་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་དང་འདི་གའི་ཐོག་ལ་ཡ་ད་ཅིག་བགྲོ་གླེང་ཡིན་ནའི་རེད། བསམ་བློ་བཏང་ཕྱོགས་ལ་འགྱུར་བ་ཡིན་ནའི་རེད། དེ་འདྲ་འགྲོ་སོ་སོའི་ངོས་ནས་ཚོར་བ་ག་རེ་ཡོད་པ་དེ་དེ་སྲིད་གཞུང་ལ་ཚུར་ཞུ་གར་ཕེབས་བྱས་ནས་ད་འདི་དང་འབྲེལ་ནས་ད་གློག་བརྙན་སྟོན་ཡ་དང་འདི་གའི་ཚང་མ་བྱུང་སོང་གསུང་གི་འདུག་དུས་རྒྱུན་དུ་ཁྱེད་རང་གིས་འདི་སྔོན་ལ་ད་ཁ་སང་གཟའ་པ་སངས་ཉིན་མོ་འདུག་གཟིགས་འབུལ་གནང་པའི་སྐབས་སུ་གི་ཁྱེད་རང་གིས་གསུངས་སོང་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་ལ་དེ་གའི་ལ་ཏིས་དོ་སྣང་ཤུགས་ཆེ་རུ་གཏང་དགོས་འདུག་ད་ཅིག་སྤྱི་ཚོགས་དང་གཞུང་དང་ཚང་མའི་ངོས་ནས་རྒྱབ་སྐྱོར་ཤུགས་ཆེ་དགོས་ཀྱི་འདུག་ལ། འདི་འདྲ་ཅིག་ད་ཁྱེད་རང་དུས་རྒྱུན་དུ་ནས་གནད་དོན་འདི་གའི་ཐོག་ལ་ཞེ་གསང་པོ་ཐོག་ནས་གསུང་མཁན་ཅིག་རེད་དོ། དེ་བྱེད་དུས་ད་དེ་རིང་ཁྱེད་རང་སྲིད་སྐྱོང་ཡང་ཡིན་ད་ཡང་བསྐྱར་མཇལ་ཡོད་རེད་བ། ད་ནང་བཞིན་ཤེས་རིག་བཀའ་བློན་མཇལ་ཡིན་གསུང་གི་འདུག་ད་ཁོ་རང་ཚོ་མཉམ་དུ་ཁྱེད་རང་གི་ད་སོ་སོ་གི་ད་བསམ་བློ་ཅིག་ཡོད་རེད་བ། ད་གནས་སྟངས་འདི་ཛ་དྲག་པོ་ཅིག་ད་སོ་སོ་ངོས་ནས་ཛ་དྲག་པོ་ཞིག་མཐོང་གི་ཡོད་རེད་བ། དེ་གའི་སྐོར་ལ་ཅིག་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་འདྲ་བོ་ཅིག་བྱུང་སོང་བས། ཨ་ནི་ད་གནད་དོན་གཙོ་བོ་ག་རེ་ག་རེའི་ཐོག་ལ་ཅིག་ད་བགྲོ་གླེང་ཡག་པོ་བྱུང་སོང་དགོངས་ཀྱི་འདུག་གོ་སྐབས་ཡག་པོ་བྱུང་སོང་། ང་རང་ཡང་དཔེ་ཁོ་རང་གུ་ཡངས་པོ་བྱས་ནས་འགྲོ་རེད་བ། ཨ་ནི་ཕར་ཕྱོགས་ངོས་ནས་ཁོ་རང་ཡང་ཉན་འདོད་དང་ཅིག་ཕར་ཚུར་དེ་དཔེ་ཡག་པོ་གནང་སོང་། ཨ་ནི་སྲིད་སྐྱོང་དང་ད་ལྟ་ཤེས་རིག་བཀའ་བློན་དང་ཕྱི་དྲིལ་བཀའ་བློན་དང་ཨ་ནི་དམིགས་བསལ་གྱི་ད་ལྟ་བོད་མིའི་སྒྲིག་འཛུགས་སྦུག་ལ་ལས་བྱེད་པ་མང་ཆེ་ལོ་ཆུང་ཆུང་རེད་བ། ལགས་ལགས། ང་ལས་ལོ་ཆུང་བ་མང་པོ་འདུག་བ། ད་ཁོ་རང་ཚོ་ལ་ང་དེ་ལ་ཆབ་སྲིད་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་ག་ཁོ་ར་སླེབས་ཡོད་མ་རེད། ཡིན་ནའི་ལྟ་བ་འཁྱེར་སྟངས་དང་བསམ་བློ་བཏང་སྟངས་ཏིས་ང་ཚོ་གི་ད་བརྗེ་པོ་རྒྱག་དགོས་འདུག་ཨ་ནི་དམིགས་བསལ་གྱི་ད་ཤེས་རིག་དང་ཨ་ནི་ནང་སྲིད་སྦུག་ལ་ཀལ་ཅར་ཌི་པཱར་མེན་ཊི་ཡོད་རེད་བ། དེ་ཚོ་སྦུག་ནས་ད་ང་ཚོ་བོད་པ་སྤྱི་ཚོགས་སྦུག་ནས་དཔེ་ག་ལེ་ག་ལེ་ང་ཚོ་གི་གྲ་སྒྲིག་ག་འདྲས་བྱེད་དགོས་འདུག་ཐབས་ལམ་ག་འདྲས་བྱེད་དགོས་འདུག་ཇུས་གསར་པ་ག་འདྲས་བཏོན་དགོས་འདུག་ང་ཚོ་སྦུག་ནས་མི་སྐད་གྲགས་ཆེན་པོ་དེ་ཚོ་བཟོ་དགོས་འདུག་ལབ་ཀྱི་ཡོད་རེད། ད་ངས་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ། གློག་བརྙན་འཁྲབ་མཁན་ཡིན་ནའི་རེད། ཚན་རིག་པ་ཡིན་ནའི་རེད། ཚོང་རྒྱག་མཁན་ཡིན་ནའི་རེད། ད་མི་དཔེ་འཛམ་བུ་ང་ཚོ་སྦུག་ནས་རི་ཅར་གྷིར་ཐོན་དགོས་འདུག་ལབ་ཀྱི་ཡོད་རེད། ད་ངས་ང་ཚོ་སྦུག་ནས་བྷའི་ཅུང་བྷུ་ཊི་ཡ་ཐོན་དགོས་འདུག་ལབ་ཀྱི་ཡོད་རེད། འདི་ཆེད་དུ་ད་ལས་ཀ་མང་པོ་ཡོད་རེད་བ། དེ་ཨོ་ཝར་ནའིཊ་ལམ་སང་དེ་རིང་ལབ་པ་དང་སང་ཉིན་ཡོང་གི་མ་རེད། འདི་ཆེད་དུ་ད་ངེད་ཀྱི་ང་རང་བསམ་ཚུལ་དང་ངེད་ཀྱི་ང་རང་ལ་ཡོད་པ་ཨའི་ཌི་ཡ་ག་རེ་ཡོད་ན་ངེད་ཀྱི་ཕར་ཞུ། ད་ལེན་མ་ལེན་ད་ཁོ་རང་ཚོ་སོ་སོ་འདིར་བ། ཡིན་ན་ཡང་ཁོ་རང་ཚོ་ལ་ད་སོ་སོ་དཀའ་ངལ་ཡོད་རེད། འགན་ཡོད་རེད། མང་པོ་ཅིག་ཡོད་རེད་བ། ངེད་ཀྱི་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་ལབ་ན་དེ་ཅིག་དེ་ལ་ཅིག་ཇུས་ད་ག་རེ་ཟ་ཅིག་སོལ་བ་བྱ་ཡ་གང་ཡང་བྱུང་མ་སོང་། ད་མ་འགྲིག་པ་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ཡིན་ནའི་ད་འགྲིག་ཡ་ལ་ད་འདི་བྱས་ན་དེ་འདྲའི་ཡག་པོ་ཡོང་ས་རེད། ངེད་ཀྱི་སེམས་ཁྲལ་གཅིག་ཆེ་ཤོས་དེ་སྒྱུ་རྩལ་པ་ལ་རྒྱབ་སྐྱོར་བྱེད་ཡ། སྒྱུ་རྩལ་ལ་མཐོང་། དངོས་གནས་དྲང་གནས་སྒྱུ་རྩལ་ལ་མཐོང་དང་གུས་ཞབས་དེ་སྤྲད་དགོས་ཡ་དཔེ་གལ་ཆེན་པོ་རེད། སྤྱི་ཚོགས་སྒྱུ་རྩལ་ཚགས་ཚུད་པོ་ཡག་པོ་ཡོད་ན་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་རེད། ཁྱེད་རང་ཚོ་འཛམ་བུ་གླིང་མིག་ལྟོས་སུ་ལ་ལྟ་ན་ཡང་འཛམ་བུ་གླིང་རྒྱལ་ཁབ་སུ་ལ་ལྟ་ན་ཡང་སྒྱུ་རྩལ་ལབ་ན་ག་རེ་རེད། ད་ང་ཚོ་དྲན་བཅུག་དགོས་རེད་བ། དྲན་ཡ་གི་ཁོ་རི་ལས་རིམ་ཅིག་རེད་བ་དེ། ད་ང་ཚོ་སྤྱི་ཚོགས་ལ་དྲན་དགོས་ར་མ་བཅུག་ན་ཨ་ནི་ང་ཚོ་ཨི་ནོ་ཝེ་ཤན་གསར་པ་ག་འདྲས་བྱེད་དགོས་རེད། ང་ཚོ་ལ་ཏིས་མ་འདྲ་ཅིག་བྱེད་མཁན་ཅིག་ཡོད། མ་འདྲ་བསམ་མཁན་ཅིག་ཡོད་ན་ཁོ་དྲན་རྒྱུ་འབོད་པོ་འདུག་ལབ་གི་རེད། ད་དེ་རང་ཁོ་རང་ལ་ད་མ་ནེམ་ཚར། སེམས་ཤུགས་ཆག་ངེད་ཀྱིས་ག་རེ་ལབ་ཀྱི་ཟེར་ན་ད་ལྟའི་དུས་ཚོད་ལ་དྲན་རྒྱུ་འབོད་པོ་དགོས་འདུག་ལབ་ཀྱི་ཡོད་རེད་ངེད་ཀྱིས། ང་རང་ཚོ་དྲན་རྒྱུ་འབོད་པོ་དགོས་འདུག་འདྲ་མི་འདྲ་བསམ་མཁན་འདྲ་མི་འདྲ། ད་ཡང་བོད་མིའི་སྒྲིག་འཛུགས་སྦུག་ལ་ཡང་ཁོ་རང་ཚོ་སྒྲིག་གཞི་ཅིག་ཡོད་རེད། ད་སྒྲིག་གཞི་དེ་འགལ་ན་འགྲིག་གི་ཡོད་མ་རེད། ཡིན་ནའི་ང་རང་ཚོ་ལྟ་བ་འཁྱེར་སྟངས་དང་སློབ་གྲྭ་ཁོ་སློབ་གྲྭ་ལ་ཡིན་ན་རེད། སྤུ་གུ་ཆུང་བ་ཡིན་ན་རེད། བསམ་བློ་བཏང་སྟངས་དེ་ད་ཏིས་རི་སེཊ་བ་ཊན་དེ་མནན་དགོས་འདུག་ལབ་ཡོད། ང་རང་ཚོ་གསར་པ་ཡོད་རེད་བ། ད་ཨ་ནི་དམིགས་བསལ་གྱི་ལོ་ཆུང་ང་དེ་ཚོ་རྒྱལ་ཁབ་ང་ཚོ་བོད་པ་རྒྱལ་ཁབ་40་ལ་ཁ་འཐོར་བསྡད་རེད་བ། བོད་པ་བཙན་བྱོལ་ལ། ད་40་སྦུག་ལ་ལོ་ ཆུང་བ་མང་པོ་ཡོད་རེད་བ། གཞོན་སྐྱེས་ཚོ། ད་དེ་ཚོ་གཞོན་པ་བུ་ལ་བོད་སྐད་མ་ཤེས་མཁན་མང་པོ་ཡོད་རེད། ལ། ད་འདྲ་མི་འདྲ་ཡོད་རེད་བ། རེད། ད་ཁོང་ཚོ་ཚང་མ་ལ་ནུས་པ་མ་འདྲ་མ་འདྲ་ཡོད་རེད། དམིགས་ཡུལ་མ་འདྲ་མ་འདྲ་ཡོད་རེད། སེམས་ཤུགས་མ་འདྲ་མ་འདྲ་ཡོད། ཁོ་རང་ཚོ་ཚང་མ་ང་ཚོ་གི་ཤུགས་རེད་བ། ང་ཚོ་གི་པད་ཁོ་ར་ནུས་སྟོབས་སྟོབས་རེད་བ། སྟོབས་རེད་བ། ད་འདི་ཁོང་ཚོ་ཚང་མ་ལ་ཚུར་སྐོང་ཡག་གི་འབད་བརྩོན་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་ང་ཚོ་སྤྱི་ཚོགས་དང་ང་རང་ཚོ་ཚང་མ་གིས་མ་བྱེད་ན་སུ་བྱེད་ཀྱི་རེད། འདི་ཚོ་སྐད་ཆ་བཤད་ག་ལ་ཡིན། ལགས་ལགས་ལགས། ཨ་ནི་དེ་ནས་ད་ཁྱེད་རང་གིས་སོ་སོ་བསམ་ཚུལ་ག་རེ་ཡོད་པ་དེ་གསུངས་རེད། མཉམ་དུ་ཁྱེད་རང་ངོས་ནས་ཕྱག་ལས་ད་ཕྱག་རོགས་ག་རེ་གནང་ཡོད་ན་གནང་གི་གསུང་གི་འདུག་ད་ཁྱེད་རང་གིས་ད་སོ་སོའི་གི་ད་ཁོར་ཡུག་འདྲ་བོ་འདི་ད་ལྟ་གློག་བརྙན་བཟོ་སྐྲུན་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། འདི་གི་ཐོག་ནས་ད་གལ་སྲིད་བོད་པའི་གཞོན་སྐྱེས་དེ་ཚོ་གིས་ཁྱེད་རང་ལ་ད་ཅིག་ཕྱག་རོགས་ཆེད་དུ་ཚུར་སྙོབ་པ་ཡིན་ན་ཁྱེད་རང་ངོས་ནས་ག་རེ་རོགས་པ་བྱེད་ཐུབ་ཀྱི་རེད། ད་འདི་ལྟ་གི་ལྟ་གི་རེད་བ། ད་ང་ལ་ཚུར་འབྲེལ་བ་བྱས་ནས་ཁང་པ་རྒྱབ་རོགས་བྱེད་ལབ་ན་ནི་ངས་བྱེད་ཐུབ་ཀྱི་མ་རེད་བ། ཨེ་འདྲ་ད་མ་རེད་བ། ད་ཁོ་རང་ཚོ་སྒྱུ་རྩལ་དང་འབྲེལ་ནས་ལས་ད་ཧོ་རོ། ད་གློག་བརྙན་གྱི་སྐོར་ལ་ཅིག་བྱེད་ཀྱི་དེ་འདྲ་བྱེད་མཁན་འདུག་ང་ལ་འབྲེལ་བ་བྱེད་མཁན། ངས་ག་དུས་ནས་སྐད་བཏང་གི་ཡོད། ཁ་སང་Broken Wings་བཟོ་དུས་ག་ལ་འདི་བུ་ལ་བོད་པ་བཞི་ལྔ་ཙམ་ཡོད་རེད། སྤུ་གུ། ཁོ་རང་ཚོ་ད་དཔེ་སྦྱང་སྙིང་བྲོ་གི་འདུག་ལབ་ནས། ད་ཁོ་རང་ཚོ་ཉམས་མྱོང་ཅི་ཡང་ཡོད་མ་རེད། ཡིན་ན་ཡང་ངེད་ཀྱིས་ད་ང་director་རེད། producer་ཅིག་རེད། ང་main་འདི་ང་རང་འགོ་ཁྲིད་ཆགས་བསྡད་དུས་ང་རང་ད་དབང་ཆ་ཅིག་ཡོད་རེད་བ། ངས་ཁོ་ཚོར་ཤོག་ལབ་ནས་ཁོ་རང་ཁྱེད་རང་དབྱིངས་ག་རེ་ལ་འདུག་ཀེམ་ར་ལ་དབྱིངས་ཡོད་ན་ཀེམ་ར་department་མཉམ་དུ་རྒྱུག་ད་སྦྱང་། ཨ་ནི་editing་ཡིན་ན་རེད། ད་costume་དང་art direction་དང་འདྲ་མི་འདྲ་ཡོད་རེད་བ། ཨ་ནི་AD assistant director director team བུ་ལ་ཡ། སོ་ངེད་ཀྱིས་དེ་འདྲ་བྱེད་ཀྱི་ཡོད། ཨ་ནི་ད་ལྟ་སྒེར་གྱི་ཡང་ང་ལ་ངོ་དེབ་ཐོག་ནས་དང་Instagram་ཐོག་ནས་ལོ་ཆུང་ཆུང་འབྲེལ་བ་བྱེད་མཁན་མང་པོ་འདུག་ངས་ཚང་མ་ལ་ལན་རྒྱག་གི་ཡོད། སྙིང་རྗེ། ཅིག་རེ་བ་ཅིག་བྱས་ནས་ང་ལ་ཅིག་སྐད་ཆ་དྲི་གི་ཡོད་རེད་བ། ཨ་ནི་ངས་ལན་རྒྱག་གི་ཡོད། ད་ཡ་ཆོ་མེད་ཀྱི་སྐད་ཆ་འདྲ་བཤད་ན་ང་ཡང་ཡ་བྱེད་ཀྱི་མེད། དྲང་པོ་བཤད་ར། རེད་རེད། ད་འདི་འདྲ་བྱེད་དུས་ངས་ཡ་བྱེད་ཀྱི་ཡོད། ཨ་ནི་ད་ལྟ་ད་བོད་པའི་སྤྱི་ཚོགས་བུ་ལ་མང་ཆེ་ཧ་གོ་གི་ཡོད་མ་རེད། ཡིན་ནའི་ང་རང་སྒེར་གྱི་ད་ད་ལྟ་རྒྱ་གར་བུ་ལ་ལོ་གསུམ་དེ་རེད། ལོ་གསུམ་པོ་ལ་ང་རང་དང་བླངས་ཐོན་ནས་ལས་ཀ་ད་བྱེད་ཀྱི་ཡོད་རེད་བ། ང་རང་ཡིན་ནའི་ལས་ཀ་བར་དུ་ལ་ད་ད་ལྟ་འགྲོ་གི་རེད། ལས་ཀ་བར་དུ་ལ་ང་སྦེང་ལོར། ལྡི་ལི། སི་ཀིམ། ཀ་ལོན་སྦུག། དར་ཇི་ལིང་། ག་ས་ག་བ་ག་ས་བོད་པ་ཕོ་གསར་མོ་གསར་ལོ་ཆུང་ང་མང་པོ་ཐུག་གི་ཡོད། ཨ་ནི་ངེད་ཀྱི་ད་དཔེར་ན་ཆ་བཞག་ན་སྦེང་ལོར་ལ་Youth Hostel་ལ་ཊོག་ཐེངས་མ་གཉིས་སྤྲད་ཚར་ཡིན། Dalai Lama Institute་ལ་ཊོག་ཅིག་སྤྲད་ཚར་ཡིན། ཀ་ལོན་སྦུག་ད་ག་བ་ག་ས། བོད་པ་གཅིག་པུ་མ་རེད། ཡང་དར་ཇི་ལིང་འགྲོ་དུས་ག་ལ་ནེ་པ་ལི་སྤུ་གུ་ང་ལ་དགའ་པོ་བྱེད་མཁན་མང་པོ་ཡོད་རེད། ང་ལ་ཅིག་མིག་དཔེ་ལྟ་མཁན་ཅིག་ད་ཆགས་བསྡད་ཡོད་རེད་བ། ངས་ཁོང་ཚོ་ཚང་མ་ལ་བསྐོངས་ནས་ད་ང་ཚོ་འདི་སྒང་ལ་བོད་པ་ནང་པ་ཡིན་ཟེར་གྱི་ཡོད་རེད། ང་ཚོ་འགྲོ་བ་མིའི་སེམས་ཅན་ཐམས་ཅད་ལབ་མཁན་རེད་བ། འགྲོ་བ་མིའི་སེམས་ཅན་ཐམས་ཅད་ལབ་མཁན་ཡིན་ན་ཚང་མ་ལ་གཅིག་སྒྲིལ་འདྲ་པོ་ཅིག་བྱེད་ཐུབ་ཀྱི་རེད་བ་ལ། ལའོ་ལའོ་ལའོ། རེད་རེད། ལགས་སོ། ལགས་སོ། དེ་ནས་ད་ད་ལྟ་ཁྱེད་རང་གིས་འདི་སྔོན་ལ་ད་བཅར་འདྲི་ནང་ལོགས་ལ་བཀའ་མོལ་གནང་བ་དེ་འདྲ་ངས་ད་ཉན་ཡས་བྱུང་སོང་ར། དེ་ལས་དུས་ཁྱེད་རང་སྔོན་མ་དང་པོ་སོ་སོ་གི་ད་ནམ་རྒྱུན་གློག་བརྙན་འཁྲབ་སྟོན་པ་དང་བཟོ་སྐྲུན་པ་ནང་བཞིན་བྱས་ནས་མར་ད་མུམ་བྷའི་ལ་ཕེབས་བྱས་ནས་མ་གི་ལ་དཀའ་ལས་བརྒྱབ་གནང་འདུག་བ། ད་ང་ཚོ་རྒྱ་གར་སྐད་ནང་ལོགས་ལ་ཚིག་ཡོངས་གྲགས་དེ་struggle་ལབ་ཀྱི་ར། འོ་འདི་བྱས་ནས་ད་མ་གི་ལ་ལོ་ཁ་ཤས་ཅིག་བཞུགས་ཡོད་རེད། དེ་གཞུག་ལ་ད་ལོ་ཁ་ཤས་ཅིག་ཕྱི་རྒྱལ་དུ་བ་ལ་ཡང་སོ་སོ་དེ་བྱས་བྱས་ནས་ད་ག་རེ་2008་ནས་བྱས་ནས་ཁྱེད་རང་གིས་ད་སོ་སོ་གི་བསམ་བློ་ཅིག་ཐོག་ནས་ང་གློག་བརྙན་རང་སྒང་ལ་ད་དོ་སྣང་སྤྲད་ཀྱི་ཡིན། ད་ག་རང་སྒང་ལ་ཨུ་ཚུགས་རྒྱག་གི་ཡིན་ལབ་འདུག་གསུངས་ཡོད་རེད་བ། དེ་དང་འབྲེལ་ད་ད་ལྟ་གློག་བརྙན་བཟོ་སྐྲུན་དེ་གའི་གནང་ཡ་ཚང་མ་བྱུང་གི་ཡོད་རེད། ད་ཁྱེད་རང་གི་སྔོན་མ་གི་ཉམས་མྱོང་ནང་ལོགས་ལ་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་དང་བཟོ་སྐྲུན་པ་མང་པོ་མཉམ་པོ་ཐུག་ཡོད་རེད་བ། ད་ད་ལྟ་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་ད་ལྟ་ཁྱེད་རང་གསུང་གི་འདུག་གཞོན་སྐྱེས་དེ་འདྲ་ཁྱེད་རང་ལ་ཚུར་འབྲེལ་བ་བྱེད་ཀྱི་འདུག་ཁོ་རང་ཚོས་ཀྱིས་ད་སྐད་ཆ་དྲི་ཡས་ཡིན་ནའི་རེད། ཡང་ཅིག་ཁྱེད་རང་གིས་ད་ལྟ་བུ་ཁ་ཤས་ཅིག་ལ་འདུག་ཉམས་མྱོང་བསག་ཡས་ཀྱི་གོ་སྐབས་གནང་པ་རེད། དེ་འདྲ་ཡོང་གི་འདུག་གསུངས་དུས་ད་བོད་པའི་གི་གཞོན་སྐྱེས་མཉམ་དུ་འབྲེལ་བ་ཆགས་ཀྱི་ཡོད་རེད། ད་ཁྱེད་རང་གི་ངོས་ནས་ར་ད་རྒྱ་གར་གྱི་ད་གློག་བརྙན་འཁྲབ་སྟོན་པ་དང་བཟོ་སྐྲུན་པ་དང་ཁོང་ཚོའི་གི་དཀའ་ལས་རྒྱག་སྟངས་དང་ང་རང་ཚོ་བོད་པའི་སྤུ་གུ་གི་ད་དཀའ་ལས་རྒྱག་སྟངས་དང་ཅིག་ཡོད་རེད་བ། ད་དེ་གནས་སྟངས་དེ་བར་ལ་འགྱུར་བ་རུ་ག་རེ་གཟིགས་འདུག་གཅིག་དེ་ག་རེ་ཟེར་ན་ང་ཚོ་བོད་པ་ད་དེ་རིང་ངེད་ཀྱིས་ག་རེ་བཤད་ན་སྤྱི་ཚོགས་ལ་ཕན་ཡོད་བསམ་ནས་བཤད་ཀྱི་ཡོད་ད། ལའོ་ལའོ། ད་ངེད་ཚོ་ཟེར་ངེད་ཚོ་ཡང་ལའོ་ལའོ་རེད་རེད། འདི་ཡང་ང་ཚོ་ལ་གོམས་གཤིས་ཅིག་ག་རེ་འདུག་ཟེར་ན་ང་ཚོ་བོད་པ་སྤྱི་ཚོགས་པོ་ལ་མགོ་འཚོས་ཡ་ཆེད་དུ་ཉན་མཁན་དཔེ་དཀོན་པོ་འདུག་ལན་རྒྱག་ཡ་ཆེད་དུ་ཉན་མཁན་མང་པོ་འདུག་ལའོ་ལའོ། མགོ་འཚོས་དགོས་ཡ་དེ་གལ་ཆེན་པོ་རེད་པ། སྐད་ཆ་རེད་རེད། དྲི་བ་ལན་ཨ་ནི་འདི་རྗེས་ལ་ཨ་ནི་ལན་རྒྱག་ན་དེ་རེད་རེད། ཡག་པོ་དེ་རེད་བ། ད་ང་ཚོ་བོད་པ་དང་རྒྱ་གར་དང་ཕྱི་རྒྱལ་ལ་ཁྱད་པར་ག་རེ་འདུག་ཟེར་ན་ང་ཚོ་བོད་པ་ལ་ནུས་པ་མེད་རྒྱུ་མ་རེད་ཤག་ལའོ་ལའོ། ཊེ་ལེན་ཊི་ཡོད་རེད་བ། ཊེ་ལེན་ཊི་འདུག་དམིགས་ཡུལ་ཡོད་ཀྱི་རེད། ད་དེ་ཚོ་གཅིག་ཡོད་རེད་བ། བྱེད་ཡག་གི་འདོད་པ་དང་དེ་ཚོ་ཚང་མ་འདུག་ཡིན་ནའི་སྒྲིག་ལམ་ཅིག་ཡོད་རེད་བ། ཌི་སི་པི་ལིན། ཏིས་དཀའ་ངལ་མཐོང་གི་འདུག་ངས་ཌི་སི་པི་ལིན་གཅིག་མི་འདུག་ཨ་ནི་གལ་ཆེ་ཤོས་གཅིག་ སེམས་ཁམས་ཐོག་ནས་བལྟས་ཡིན་ན་གལ་ཆེན་པོ་ཅིག་གདེང་ཚོད་མི་འདུག་ཀོན་ཕི་ཌེན་སི། ང་ཚོ་བོད་པ་སྤྱི་ཚོགས་ཀྱི་ད་ཀོན་ཕི་ཌེན་སི་མེད་རྒྱུ་དེ་སྤུ་གུ་གཅིག་གི་ཁོ་རང་གི་ད་མོ་རང་གི་ནོར་འཁྲུལ་དེ་མ་རེད། དེ་ང་ཚོ་སྤྱི་ཚོགས་ཀྱི་ཆགས་སྟངས་ཅིག་ཡོད་ར། སྔོན་མ་ནས་ངས་ག་དུས་ནས་དེ་ཚང་མ་ལ་ཕར་ཞུས་བསྡད་ཀྱི་ཡོད། ངས་ཤེས་ཀྱི་ཡོད་ནའི་ཤེས་ཀྱི་མེད་མདོག་མདོག་བྱེད་ལབ་ཡ་དེ་དཔེ་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་ངས། རེད་རེད་རེད། ད་འབོར་ཆོས་བཤད་ཡ་ཡོད་མ་རེད། མི་ལ་བརྙས་བཅོས་བཤད་ཡ་ཡོད་མ་རེད། མི་ལ་ཁ་བཏང་ཡ་ཡོད་མ་རེད། ཡིན་ནའི་ཤེས་ཀྱི་ཡོད་ནའི་ད་ང་ཚོ་སྤྱི་ཚོགས་ལ་ག་འདྲ་རེད་ཟེར་ན། ད་ང་སྤྱི་ཚོགས་དཔེ་སློབ་སྦྱོང་བྱེད་མཁན་ཅིག་རེད། སྤྱི་ཚོགས་རིག་པ་ལ་དཔེ་དོ་སྣང་བྱེད་མཁན་ཅིག་རེད། སེམས་ཁམས་རིག་པ་ལ། ད་ང་ཚོ་སྤྱི་ཚོགས་ག་པར་འགྲོ་ནའི་མི་གཅིག་གིས་ཚོང་ཅིག་འགོ་ཅིག་བཙུགས་རེད་བ། ཚོང་བྱེད་ཚར་ན་ཨ་ནི་ངས་ཀྱི་ད་དྲི་ག་བྱས་ན། ཨ་ཇོ་ལགས་ཨ་ཚོང་ག་འདྲ་འདུག་ལབ་ན། ད་ཚོ་དེ་འདྲའི་དེ་འདྲའི་འགྲིག་འགྲིག་རེད་ལབ། འགྲིག་འགྲིག་རེད། ད་ང་ཚོ་སྤྱི་ཚོགས་ཀྱི་གོམས་གཤིས་ཁོ་རང་ནེ་རེ་ཊིབ་ཁོ་རང་དེ་འདྲ་རེད། ད་འདི་ཚོ་ལ་ང་ཚོ་ཡ་རབས་བརྩི་གི་ཡོད་རེད། ངེད་ཀྱི་མིག་ལྟ་སྟངས་ལ་དེ་ཡ་རབས་མ་རེད། དེ་དཀར་པོ་ཐོག་ནས་སྙིང་རྗེ་པོ་ཐོག་ནས་རྫུན་མ་བཤད་ཀྱི་ཡོད་རེད་པ། ཚོང་ཡག་པོ་འདུག་ན་ཡག་པོ་འདུག་ལབ་དགོས་རེད། ཡག་པོ་འདུག་གི་འདུག་ད་འབོར་ཆོས་བཤད་ནས་ཁྱེད་ཚོ་ཤེས་ཀྱི་མི་འདུག་ལབ་ཀྱི་ཡོད་མ་རེད་པ། རེད་རེད། ཚོང་ཡག་པོ་འགྲོ་གི་ན་ཡག་པོ་འདུག་ལབ་ན། གོ་མཁན་བུ་ལ་ཉན་མཁན་བུ་ལ་ཚོང་རྒྱག་མཁན་འདོད་པ་ཡོད་མཁན་ཡོད་སྲིད་པ་རེད། ཁོང་ཚོ་ལ་བློ་སྐྱེད་སྐྱེ་གི་རེད་པ། ཨིན་སི་པ་ཡར་ཆགས་ཀྱི་རེད། ད་ང་ལ་ད་ལྟ་གློག་བརྙན་བཟོ་ཡ་ལ་ད་དཀའ་ལས་ད་ཡོད་རེད། དཀའ་ལས་སོ་སོ་གདོང་ལེན་བྱེད་ཐུབ་ཀྱི་རེད་པ། རེད་པ། ད་འདི་ཚོ་ཚང་མ་གདེང་ཚོད་མ་འདང་ཡ་དེ་ང་རང་ཚོ་བུ་ལ་ཀོན་ཕི་ཌེན་སི་མེད་རྒྱུ་དེ་ང་ཚོ་བུ་ལ་ཨིན་སི་ཀུ་རི་ཊི་དཔེ་འདུག་ད་ཨིན་སི་ཀུ་རི་ཊི་ལ་ང་བོད་སྐད་ལབ་ཤེས་ཀྱི་མི་འདུག་ག་འདྲས་ལབ་དགོས་ཡིན་ན། ད་ཟེར་མཁན་ཚོ་མཁྱེན་གྱི་རེད་དེ། ལའོ་ལའོ། རེད་པ། སོ་སོ་ད་ག་གདེང་ཚོད་ཀྱིས་མ་འདང་པ་རང་རེད་པ། ད་ཨིན་སི་ཀུ་རི་ཊི་དེ་ཆགས་དུས་ག་ལ་ཨ་ནི་དོགས་པ་སྐྱེ་ཡོང་གི་རེད། ཨ་ནི་ཀོན་ཕི་ཌེན་སི་མེད་པ་ཆགས་ཀྱི་རེད། ད་འདི་ཆེད་དུ་སོ་སོ་ཡོན་ཏན་དེ་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་འདུག་ཡོན་ཏན་ཡར་རྒྱས་བཏང་། ཨ་ནི་དཀའ་ངལ་གཅིག་དེ་ང་ཚོ་སྤྱི་ཚོགས་ལ་ད་ལྟ་བར་དུ་ད་ང་ཚོ་ཕ་མའི་སྐབས་ལ་ཁག་མི་འདུག་ཡིན་ནའི་ད་ལྟ་ག་རེ་འདུག་ཟེར་ན། བོད་པ་གཞོན་སྐྱེས་མང་པོ་ཅིག་ཐུག་ཡོད་རེད་པ། ད་ཐུག་དུས་ག་ལ་ཁོ་རང་ཚོ་ལ་དམིགས་ཡུལ་ག་རེ་འདྲ་མི་འདྲ་ཡོད་ནའི། སེམས་ཤུགས་འདྲ་མི་འདྲ་ཡོད་ནའི། ག་རེ་ཡོད་ནའི་ཁོ་རང་བོད་པ་གཅིག་པུ་རེད་ཤག་བོད་པ་གཅིག་པུ། They are only Tibetan. ངས་ཀྱི་ག་རེ་ཟེར་ན་བོད་པ་ཡིན་པའི་དེ་བརྗེད་ཡ་ཡོད་མ་རེད། ཡིན་ནའི་བོད་པ་ལས་ལྷག་ང་ཚོ་བྱེད་དགོས་རེད་ལ། གཞན་ཁ་ཆེར། ད་རྒྱ་གར་ལ་བསྡད་ཀྱི་ཡོད་ན་རྒྱ་གར་གྱི་འགྲོ་སྟངས། རྒྱ་གར་གྱི་མི་རིགས། ད་ཀོ་ལེཇ་འགྲོ་དུས་ག་ལ་བོད་པ་སྤུ་གུ་བོད་པ་གཅིག་པུ་མཉམ་དུ་འགྲོ་བསྡད་ཡ་ལ། ཧོ་སི་ཊེལ་ལ་ཧོ་སི་ཊེལ་བོད་པ་གཅིག་པུ་མཉམ་དུ། རྒྱ་གར་མཉམ་དུ་མཐུན་ལམ་བྱེད་དགོས་རེད། གྲོགས་པོ་གྲོགས་མོ་བཟོ་དགོས་རེད། རེད་རེད་རེད། འདི་འདྲ་བྱས་ན་ཨ་ནི་སོ་སོ་གི་གདེང་ཚོད་སླེབས་ཀྱི་རེད། ཨ་ནི་ག་རེ་ཟ། ཡང་མགྱོགས་པོ་ང་ཚོ་བོད་པ་ལ་གཅིག་ག་རེ་འདུག་ཟེར་ན། give up དང་quit ཅེས་ཡོད་ར། ལའོ་ལའོ། ང་ཚོ་མགྱོགས་པོ་give up བྱེད་ཀྱི་འདུག་ད་ང་ལ་ད་ལྟ་ངེད་ཅག་མི་ཚོ་གི་ད་ཧ་གོ་གི་རེད། ཨོ་གཞན་ཕན་གློག་བརྙན་བཟོ་མཁན་རེད། གློག་བརྙན་བཟོ་གི་རེད། བོ་ལི་ཝུཌ་བཟོ་རེད། ཅིག་ཁ་ཤས་ཀྱིས་ད་རྫིག་མདོག་ཁ་པོ་མཐོང་གི་ཡོད་རེད། ཡིན་ནའི་ང་འདས་བར་དུ་སླེབས་ཡ་ལ་ལོ་25ལྷག་ཙམ་འགོར་སོང་། ལའོ་ལའོ། དཀའ་ལས། ད་ངེད་ཀྱི་སྔོན་མ་ནས་སེམས་ཤུགས་ད་ཐེངས་མ་ག་ཚོད་ཆག་ཡོད་རེད། ལའོ་ལའོ། སེམས་ཤུགས་བཅག་མཁན་ག་ཚོད་བྱུང་ཡོད་རེད། སོ་སོ་ནང་མི་ནས་འགོ་བཙུགས་ཡོད་རེད། རེད་རེད་རེད། ཡིན་ནའི་སོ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 ་གི་དེ་ངེད་ཀྱི་ལམ་ཁ་རེད། ངེད་ཀྱིས་བཙུགས་ཀྱི་ཡིན་ལབ་ཡ་ཟམ་པ་དེ་རེད། ངེད་ཀྱིས་མ་བརྒལ་ན་སུ་བརྒལ་གྱི་རེད། རེད་བ་ལ། དེ་སོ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 ་གདོང་ལེན་བྱེད། སོ་སོ་give up མ་བྱེད། དེ་མཉམ་དུ་སོ་སོ་ག་རེ་ཟ་སྦྱང་དགོས་ཡ་དེ་ཚོ་ཚང་མ་སྦྱང་། ད་ང་དེ་ལ་སླེབས་ནས་རྒྱ་གར་ལོ་3འགྲོ། ལོ་25རྩ་དྲུག་ཕྱི་རྒྱལ་བསྡད་བསྡད་རེད་ད། ཡིན་ན་ད་ལྟ་ངས་རྒྱ་གར་སླེབས་ནས་ལོ་3པོ་ལ་ཧིན་དི་སྐད་ཡར་རྒྱས་བཏང་ཡ་ལ་འབད་བརྩོན་དཔེ་མང་པོ་བྱས། ཧིན་དི་སྐད་ཆུ་རྒྱུག་རྒྱུག་རྒྱག་ཡ་གི་སོ་སོ་ཅིག་ཡོད་ར། ནུས་པ་ཅིག་བཟོས། ད་ཧིན་དི་ལ་སྙན་ངག་བྲིས་ཀྱི་ཡོད་ད་ལྟ་ངས། ངས་ག་ལབ་ཡོད་ཟེར་ན། ངས་ཀྱིས་བྱེད་ཐུབ་ན་སུ་གིས་བྱེད་ཐུབ་ཀྱི་རེད་ལབ་ཀྱི་ཡོད་རེད། ཡིན་ནའི་བྱེད་ཡ་གི་དེ་ཚོར་བ་དང་བྱེད་ཡ་གི་ཅིག་དབྱིངས་དང་འདུན་པ་དེ་སླེབས་དགོས་རེད་བ། སླེབས་དགོས་རེད་བ། ང་ཚོ་ག་དུས་ནས་དཔེ་བདེ་པོ་རྐྱང་རྐྱང་འཚོལ་བསྡད་ཡོད་རེད། བསྙད་ས་ཅིག་འཚོལ། ཕར་བསྙད་ཚུར་བསྙད། ང་ཚོ་སྤྱི་ཚོགས་ག་དུས་ནས་གོང་ས་མཆོག་ལ་ད་ག་ཚོད་བསྙད་ཀྱི་འདུག་ག་དུས་ནས་གོང་ས་མཆོག་གོང་ས་མཆོག་གོང་ས་མཆོག་ལ་བརྩི་གི་ཡོད་ན་ཁྱེད་རང་སོ་སོ་འགན་འཁྱེར། སོ་སོ་བྱེད། དངོས་གནས་དྲང་གནས་དེ་བརྩི་བཀུར་དེ་དངོས་གནས་དྲང་གནས་ད་ཁ་ཡོད་ལག་ཡོད་དེ་ཆགས་བསྡད། ལགས་སོ་ལགས་སོ། ད་འདི་ནས་སྤྱིར་བཏང་ངས་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཅིག་ཡིན། ད་ངས་མཐའ་མ་དེ་ལ་ད་གློག་བརྙན་གྱི་ལས་རིགས་འདི་ནང་ལོགས་ལ་ཞུགས་འདོད་ཡོད་མཁན་གྱི་བོད་པའི་གཞོན་སྐྱེས་ཚོ་ལ་ཡ་ཁྱེད་རང་གིས་ད་བརྡ་ལན་ཐུང་ཐུང་ཞིག་གནང་བ་ཡིན་ན་ག་རེ་གནང་དགོས་ལ་བཀའ་འདྲི་ཞུ་དགོས་བསམ་སོང་། ད་ཡང་ཁྱེད་རང་གིས་མང་ཆེ་གསུངས་ཚར་མཁན་འདྲ་བོ་ཞིག་སོང་། རེད་རེད། ད་ཡིན་ནའི་རྡོག་རྡོག་འདྲ་བོ་ཅིག་མར་གསུངས་པ་ཡིན་ན། ཐུང་ཐུང་ཅིག་ནང་ལོགས་ལ་གསུངས་པ་ཡིན་ན། དེང་སང་གི་གཞོན་སྐྱེས་ད་གློག་བརྙན་བཟོ་སྐྲུན་གནང་ཡས་ཀྱི་ད་ཅིག་བསམ་བློ་འཁྱེར་མཁན་མང་པོ་ཡོད་རེད། ཡང་འཁྲབ་སྟོན་ནང་ལོགས་ལ་ཞུགས་འདོད་ཡོད་མཁན་མང་པོ་ཡོད་རེད། དེ་ག་ལ་ཡ་ཁྱེད་རང་གིས་ད་ཅིག་བརྡ་ལན་ཐུང་ཐུང་ཞིག་གནང་བ་ཡིན་ན་ག་རེ་གནང་ཡིན། ད་དམིགས་བསལ་ང་ད་ཅིག་བརྡ་ལན་ལབ་ན་ཅིག་བསླབ་བྱ་ལབ་ན་དེ་འདྲས་ད་གང་ཡང་མེད། ཡིན་ནའི་ལོ་ཆུང་བ་དེ་ཚོ་ལ་ངས་ག་རེ་ལབ་འདོད་ཡོད་ཟེར་ན། ཁྱེད་རང་ཚོ་ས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 ོ་ལ་ས་མཚམས་མ་བཟོས། རེད་བ། ག་རེ་དྲན་ནས་ག་རེ་བསམ་ནས་བྱེད་ཐུབ་ཀྱི་རེད། ཨ་ནི་བྱེད་ཡ་ལ་ད་སོ་སོ་དེ་དཀའ་ལས་ད་རྒྱག་དགོས་རེད། དཀའ་ལས་མ་རྒྱབ་ན་མི་ཚེ་ལ་གལ་ཁུ་ཅིག་ཡོང་གི་མ་རེད། ཨ་ནི་སྒྲིག་ལམ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་སོ་སོ་ཡོན་ཏན་དེ་ཡར་རྒྱས་བཏང་། སོ་སོ་སྐད་ཡིག་འདྲ་མི་འདྲ་སྦྱང་། སོ་སོ་སྤྱི་ཚོགས་ཕྱི་ལོགས་ལ་འགྲོ། སྤྱི་ཚོགས་ཕྱི་ལོགས་ལ་འགྲོ་ནས་མང་པོ་ཅིག་མཉམ་དུ་ཤེས་ཕར་ཚུར་སྦྱང་། ཨ་ནི་ངས་གི་ག་དུས་ནས་ལབ་དེ་ང་རང་སྦྱང་ཡ་དཔེ་དགའ་པོ་ཡོད། ག་རེ་ཡིན་ནས་ད་ཁ་ལག་བཟོས་ན་ངས་ཁ་ལག་དཔེ་ཡག་པོ་བཟོ་ཤེས་ཀྱི་ཡོད། ག་རེ་ཡིན་ནས་ད་ང་ཚོ་སྤྱི་ཚོགས་སྦུག་ལ་ང་དེ་འདྲ་བྱེད་ཤེས་ཀྱི་ཡོད་ལབ་ན་རྣ་བ་འགྲོ་གི་མི་འདུག་བ། ད་སྔོན་མ་ནི་ང་ཚོ་བསམ་བློ་ཁོ་རང་ལ་དེ་ད་ཁོ་ད་འབོར་ཤེས་ལ་ཁོ་ཞེ་པོ་ཅིག་ཡིན་འདུག་ན། ད་དེ་ལྟ་བ་དེ་བཞག་དགོས་རེད་ང་ཚོ། ཚང་མ་བྱེད་ཐུབ་དགོས་རེད། དེ་འདྲའི་ད་དུས་ཚོད་དེ་སྐབས་དང་དུས་མཉམ་དུ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ལོ་ཆུང་བ་དེ་ཚོ་ལ་ད་ག་རང་རེད། ཁྱེད་རང་ཚོ་སང་ཉིན་ཤི་ཡ་ཡིན་ན་ཡང་དེ་རིང་བར་དུ་སྦྱང་། གསར་པ་ག་རེ་སྦྱང་ཐུབ་ཀྱི་འདུག་སྦྱང་། ཨ་ནི་སོ་སོའི་ཡོན་ཏན་དང་ཉམས་མྱོང་དེ་སྦྱང་ན་འདི་ཁྱེད་རང་ཚོ་ལ་ཉར་ཡ་མ་རེད། འདི་ཕར་སྤྱི་ཚོགས་ལ་ཕར་བཀྲམ་དགོས་རེད། འདི་གིས་སྤྱི་ཚོགས་ལ་ཕན་ན་ཨ་ནི་འདི་དངོས་གནས་དྲང་གནས་ཆོད་སེམས་འོ་འདི་དངོས་གནས་ལག་ལེན་བཏང་བ་རེད། ལགས་སོ། བསམ་གྱི་འདུག་ལགས། ལགས་སོ། ལགས་སོ། ཨ་ནི་ངས་བཀའ་འདྲི་ཞུ་ཡས་ད་ག་རང་ཡིན། ལགས་སོ། ཨ་ནི་ད་རིང་གཞན་ཕན་ལགས་ཀྱིས་ད་སོ་སོའི་ཉམས་མྱོང་རེད། གཞོན་སྐྱེས་ཚོ་ལ་བསླབ་བྱ་རེད། ག་རེ་ཡིན་ནའི་གི་ཚང་མ་ད་དཔེ་སྙན་པོ་བྱུང་སོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། བཅར་འདྲི་ཞུ་ཡས་གོ་སྐབས་བྱུང་བ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་བ།